ད་ཕྱི་རོལ་མེད་པའི་ཤེས་པ་རང་བཞིན་གྱིས་གྲུབ་པའི་དཔེ་དེ་ཁོ་རང་ཚོ་རྨི་ལམ་གྱི་ཤེས་པ་དེ་བཞག་རེད་བ། རྨི་ལམ་གྱི་ཤེས་པ་དེ། ད་ཕྱི་རོལ་མེད་པའི་ཤེས་པ་རང་བཞིན་གྱིས་གྲུབ་པའི་དཔེ་ཆགས་ཡ་ལ་ཁོ་རང་རྨི་ལམ་གྱི་ཤེས་པ་ཁོ་རང་དེ་བདེན་པར་གྲུབ་པའི་ཤེས་པ་ཡིན་དགོས་དགོས་བྱེད་ཀྱི་རེད་བ། ད་དེ་རྫུན་པ་རེད་ཟེར་བ། འོ་དེ། ད་དེ་ང་ཚོ་ད་དཔྱད་པ་བྱས་རེད་ག་ག་ཡིན་གོ། ཨ་ལེ། རྨི་ལམ་ཟེར་ཁོ་རང་ག་རེ་ཡིན་རེད་བ། རྨི་ལམ་ན་ཡོད་མེད་ཟེར་དེ་ཚོ་ཧ་གོ་མི་འདུག་རྨི་ལམ་ན་ཡོད་མེད་ཟེར་དེ་ཚོ་རེད་བ། ཨ་ནི་རྨི་ལམ་ན། རྨི་ལམ་ན་རྨི་ལམ་བཏང་མཁན་ཁོ་རང་ཨེ་ཡོད་ཟེར་ན། ཅིག་ཡོད་དགོས་མཁན་བཟོ་འདྲ་ཅིག་རེད་བ། རྨི་ལམ་ན་རྨི་ལམ་བཏང་མཁན་དེ། རྨི་ལམ་ན་ཤེས་པ་ཡོད་རེད་བ། རྨི་ལམ་ན་ཤེས་པ་ཡོད་ན་དེ་ལ་བརྟེན་བཏགས་པའི་ང་དེ་ཡོད་དགོས་ཤེས་རེད་བ་ད། རྨི་ལམ་ན་ད་རྨི་ལམ་བཏང་མཁན་གྱི་ཁོ་རང་སྐྱེས་བུ་གཉིད་ཉལ་བསྡད་མཁན་དེ་དེ་ད་རྨི་ལམ་ན་ཨེ་ཡོད་ཟེར་སོང་ན། ཡོད་ལབ་དགོས་ངེས་འདྲ་བ་ཞིག་རེད་བ། མེད་ལབ་ན་བདེ་པོ་མེད་མཁན་འདྲ་བ་ཞིག་ད་དེ་ཏོག་ཙམ་དཔྱད་པ་བྱས་ན་འགྲིག་གི་འདུག་འོ་དེ། ད་ཚོ་རྡོག་རྡོག་བྱས་ན། རྨི་ལམ་གྱི་ད་ཡུལ་དང་དབང་པོ་དང་རྣམ་པར་ཤེས་པ་གསུམ་ཆ་ལོ་ཁོ། རང་གི་མཚན་ཉིད་ཀྱིས་གྲུབ་པའི་ཆོས་གང་ཡང་མ་རེད་ཟེར་བ། རྫུན་པར་གྲུབ་པའི་ཆོས་རེད། ད་དེ་གི་དཔེ་བྱས་ནས་ཨ་ནི། ཅིག་རྨི་ལམ་ཙམ་དུ་མ་ཟད་པའི་སད་དུས་ཀྱི་ཆོས་ཐམས་ཅད་ཨ་ནི། རྫུན་པར་གྲུབ་པ་རེད་ཟེར་བ། བདེན་པར་གྲུབ་པའི་ཆོས་རྡུལ་ཙམ་མེད་པ་རེད་ཟེར་བ། ད་དེ་ལ་ཚུར་གསལ་བཤད་འདྲ་བོ་ཞིག་གནང་གི་འདུག་ས་མཚམས་པ་ལ་མ། གསུམ་པ་ནི། གང་གི་ཕྱིར་རྨི་ལམ་ན་ཡུལ་དབང་རྣམ་ཤེས་སུ་སྣང་བ་གསུམ་ཆར་ཡང་མི་བདེན་པ་དེའི་ཕྱིར་རོ། རེད། ད་ད་ལྟ་ང་ཚོ་ཁོ་རང་དེ་རྣམ་ཤེས་ཚོགས་དྲུག་གི་ནང་ལོགས་ནས་རྨི་ལམ་ན་ད་ཡིད་ཀྱི་རྣམ་ཤེས། ཡིད་ཀྱི་རྣམ་པར་ཤེས་པ་དང་ཨ་ནི། དེ་གི་ཡུལ་དེ་ག་རེ་ན་དེ་གི་བདག་རྐྱེན། ཡིད་ཀྱི་དབང་པོ་ཟེར་དགོས་རེད་བ་ད། རེད་བ། འདི་ཡོད་པ་བྱས། འདི་ཡོད་པ་བྱས། མཚན་ཉིད་པ་ཡོད་པ་བྱས། ད་དེ་གི་ཨ་ནི་ཁོ་མཐོང་བསྡད་ཡག་གི་འདི་ག་ཡིན་དགོས་ཀྱི་དེ། ཀུན་བརྟགས་པའི་གཟུགས་སུ་རེད་ཅེས་རེད་བ། ཀུན་བརྟགས་པའི་གཟུགས་སུ་རེད་ཅེས་ཁོ་རང་། ཡུལ་དེ་ཡང་ཡོད་བསྡད་པའི་བཟོ་རེད་ཅེས་སྣང་ལྟར་དུ་གྲུབ་ཡོད་མ་རེད་ད་རེད་བ། ད་དཔེར་ན་ང་ཚོ་རྨི་ལམ་གྱི་གླང་པོ་ཟེར་ཡ་དེ། གླང་པོ་ཆེ་རྨི་ལམ་བཏང་བ་ཡིན་ན། རྟགས་ལ་ང་ཚོ་ག་ཡིན་དགོས། གླང་པོ་ཆེ་ཁྱུ་མེད་པའི་ད་རྨི་ལམ་བཏང་ན་ཟེར་དེ་དཔེ་དེ་སྦྱར་ཡིན་པ། འོ་དེ་ཁྱུ་གི་ཁོ་པའི་དངོས་གནས་ང་ཚོ་མངོན་སུམ་གྱི་ཕར་ཅིག་ཁྲ་ཏིང་ཏིང་འདི་འདྲ་གླང་པོ་ཆེ་ཁྱུ་དེ་འདྲ་ཕར་ཆུ་འཐུང་ས་འགྲོ་ཤིང་ནགས་དཀྱིལ་ལ་ཤར་བསྡད་ཡ་དེ་འདྲ་མཐོང་ཡ་ཡོད་རེད་བ་ད། འོ་དེ་དང་གཅིག་པ་ཅིག་ཁོ་ཡིད་ཀྱི་རྣམ་ཤེས་ལ་སྣང་བསྡད་ཡོད་རེད་བ། ཡིད་ཀྱི་རྣམ་ཤེས་ལ་སྣང་བསྡད་ཡོད་རེད་དེ། ཚོར་སྣང་ག་རེ་ཡོད་རེད་ཟེར་ན་མིག་གི་དབང་པོ་གིས་མཐོང་ཡ་གི་ཚོར་བ་དེ་སླེབས་བསྡད་ཀྱི་ཡོད་རེད་བ། རེད་བ་ཡ། མིག་གི་དབང་པོ་གིས་ཁྲ་ཏིང་ཏིང་མཐོང་ཡ་གི་ཚོར་བ་སླེབས་ཡ་དང་། ཨ་ནི་ཁོ་གླང་པོ་ཆེ་འགྲོ་སྐྱོད་བྱེད་ཡ་དང་གླང་པོ་ཆེ་གི་སྒྲ་དེ་འདྲ་ཨམ་ཅོག་གོ་བསྡད་ཡ་གི་ཚོར་བ་སླེབས་བསྡད་ཡ། རེད་བ། ཁོ་ད་དེ་ནང་ལོགས་ལས་ཁོ་རྨི་ལམ་དེ་ནང་ལོགས་ལས་ང་ཚོ་སྣང་སྣ་ཚོགས་ཚོགས་དྲུག་གི་གཞི་མདོ་ཅིག་སད་དུས་དང་ཆ་འདྲ་བ་ཅིག་སླེབས་བསྡད་ཀྱི་འདུག་བ། ད་དེ་བྱེད་དུས་གཞན་པ་དེ་ཚང་མ་ལོ་ཁོ་མཚན་ཉིད་པ་བཅས་མེད་པ་རེད་ད། མིག་གི་རྣམ་ཤེས་དེ་ཡང་ཁོ་རྫུན་པ་ག་རེ་ཟ། མིག་གི་རྣམ་ཤེས་མཚན་ཉིད་པ་མ་རེད། རེད་བ། ཁོ་རྨི་ལམ་ནང་ཅིག་མིག་གི་རྣམ་ཤེས་མིག་གིས་གཟུགས་མཐོང་བའི་སྣང་བ་ཤར་བསྡད་དེ་མཚན་ཉིད་པ་མ་རེད། དེ་མཐོང་རྒྱུ་གི་གཟུགས་དེ་ཡང་གཟུགས་ཀྱི་སྐྱེ་མཆེད་མཚན་ཉིད་པ་མ་རེད། རེད་བ། དེ་ནས་མིག་གི་དེ་གི་བདག་རྐྱེན་རྟེན་དབང་པོ་དེ་ཡང་མིག་གི་དབང་པོ་དེ་ཡང་མིག་དབང་མཚན་ཉིད་པ་མ་རེད་ཟེར་བ། ཚང་མ་རྫུན་པ་གྲུབ་པའི་མིག་དབང་རེད། རྫུན་པ་གྲུབ་པའི་མིག་དབང་རེད། ད་སད་དུས་ཀྱི་དེ་བཞག་ག་འགྲོ་ན་ཡང་། སད་དུས་ཀྱི་དེ་བཞག་ག་འགྲོ་ན་ཡང་ཁོ་རང་ཕན་ཚུན་ཁོ་བརྟེན་ནས་བཞག་ན་མ་གཏོགས། ཅིག་མིག་གི་དབང་པོ་གཟུགས་ཅན་རང་མཚན་པ་ཅིག་བཞག་ས་འགྲོ་དགོས་ན་དཀའ་ལས་ཁག་པོ་བྱེད་ས་རེད་ད། གང་ཡིན་ཟེར་ན་དེ། དེ་གཟུགས་མཐོང་ཡ་ལས་ཁོ་ང་ཚོ་མདུན་ལས་མིག་རིལ་ཡོད་རེད་བ། ཨ་ལས་མིག་རིལ་ཁོ་རང་ལ་ཆ་ཤས་ག་ཚོད་ཡོད་ད། མདུན་ལས་ཤེལ་སྒོ་འདྲ་བོ་ཡོད་རེད་བ། ལེན་སི་ཟེར་གོ་ལེན་སི་ཤེལ་སྒོ་འདྲ་བོ་ཡོད་རེད་བ། རེད་བ། ད་དེ་གི་དེ་ནང་ལོགས་ལས་ཕལ་ཆེར་དེ་མིག་རིལ་ནང་ལོགས་ལས་ཆུ་དྭངས་མ་ནང་བཞིན་མེད་འགྲོ། ཆུ་དྭངས་མ་དེ་འདྲ་ཡོད་རེད་བ། ཆུ་ནང་ང་ཚོ་མིག་གི་ཟླ་ཡི་གཟུགས་བརྙན་ཤར་གི་འདུག་དེ་ཚོ་རེད། ད་ཁོ་ལེན་སི་དེ་གི་བརྒྱུད་ནས་ཁོ་རང་འོད་འགྲོ་གི་ཡོད་རེད་བ། ད་འོད་འགྲོ་ནས་ད་དེ་གི་མིག་རིལ་གྱི་རྒྱབ་ལོགས་དེ་ལ་ད་མིག་གི་དབང་རྩ་མང་པོ་ཞེ་པོ་ཅིག་འདུག་ད་ཁོ་དེ་གཟུགས་མཐོང་ཡག་གི་ཚོར་བ་སྐྱེ་བཅུག་མཁན་མིག་གི་དབང་རྩ་མང་པོ་ཞེ་པོ་ཅིག་འདུག་ཁོ་ཚོ་དེ་ལ་རེ་ཊི་ན་ཡིན་ན་ཟེར་གི་འདུག་ད་རེ་ཊི་ན་དེ་ཚོ་གཙོ་བོ་རེད་དེ་རེད་བ། ད་དེ་ནས་ཡང་ཁོ་འདི་མིག་གི་དབང་པོ་གི་དབང་རྩ་དེ་ཚོ་གི་གཅིག་གཅིག་ལ་ཡ་བརྡ་བཏང་ནས་རེད་བ། ད་བརྡ་བཏང་ནས་ཨ་ནི་ཀླད་པ་ནང་ཡང་འགྲོ་གི་ཡོད་རེད་བ། ད་ཀླད་པ་དེ་ནི་དཔེ་དུ་ཀླད་པའི་དབང་རྩ་བརྒྱ་ཕྲག་ཁྲི་ཕྲག་དེ་ཚོ་ཁོ་ཕན་ཚུན་གཅིག་ལ་གཅིག་བརྟེན་བྱས་ནས་ལས་ཀ་མཉམ་དུ་བྱས་བསྡད་ཡོད་རེད་བ། རེད་བ། ད་མིག་གི་དབང་པོ་རང་མཚན་པ་ཅིག་ཁོ་རྨི་ལམ་ནང་བཞིན་ཅིག་ཁོ་བསམ་བློ་བཏང་ན་མ་གཏོགས། རྨི་ལམ་གྱི་མིག་གི་དབང་པོ་ནང་བཞིན་ཅིག་བཞག་ན་མ་གཏོགས། རེད་བ། ཁོ་བཏགས་དོན་བཙལ་ནས་ཕ་གིའི་མིག་གི་དབང་པོ་རང་མཚན་པ་འདི་རེད་ད་ཟེར་ནས་ང་ཚོ་ཅིག་མཛུབ་མོ་འཛུགས་ས་ཅིག་དང་བསྟན་རྒྱུ་ཅིག་མི་རག་རེད། ད་དེ་བརྒྱ་ཆ་100་རེད་ད། བསྟན་ཅིག་མི་རག་རེད། ད་ང་ཚོ་བལྟས་ཚོད་འདི་སོ་སོ་ཅིག་མཚམས་མཚམས་ཅིག་སེམས་ཁོ་རང་དོན་མེད་ཅིག་སེམས་ཏོག་ཙམ་བུ་ཚོ་དོག་དེ་འདྲ་པོ་དང་མ་བདེ་ཤིག་ཤིག་འདྲ་པོ་དང་ཅིག་མ་སྐྱིད་ཤིག་ཤིག་དེ་ནས་ཡོང་གི་འདུག་རོ། ཅིག་ཁོ་པའི་ང་ཚོ་འདི་འབྲས་ནད་ཟེར་དུས་ད་ཀན་སར་གྱི་ན་ཚ་དེ་འདྲའི་ཤ་སྐྲན་དེ་འདྲ་བཅག་ཡོད་རེད་བ། ཁོག་པ་ནང་ལོགས་ལ་ཅིག་སྐྲན་དེ་འདྲ་བཅག་ཡོད་རེད་བ། ད་དེ་ལ་ཟུག་རྒྱག་ནས་དཔེ་ན་ཁར་ཅིག་ཟུག་རྒྱག་གི་འདུག་རྒྱག་གི་ཡོད་རེད་བ། ད་དེ་བཟོ་འདྲ་ཅིག་ཁོ་སེམས་འདི་མ་སྐྱིད་པ་ཡོང་དུས་ཅིག་དུ་བ་ཅིག་ཁོག་པ་ནང་ལ་ཅིག་མར་རྫོང་བཞག་བཟོ་འདྲ་ཅིག་རེད་བ། ཡར་རྒྱང་ཡོང་བཟོ་འདྲ་ཅིག་དེ་འདྲའི་ཁོ་ལྗིད་ཁོག་ཚ་པོ་ཅིག་ཚོར་སྣང་ཅིག་ཡོང་བསྡད་ཀྱི་འདུག་ད་དེ་ལ་ཡག་པོ་ཅིག་ང་ཚོ་ཁོ་འདི་ལ་ཅིག་ཞིབ་འཇུག་བྱས་ནས་ཅིག་བལྟས་པ་ཡིན་ན། ཁོ་ཕར་ཏན་ཏན་ཁོ་ཡལ་འགྲོ་ཡག་ཅིག་རེད་ཤག་དེ། རེད་བ། ཁོ་ཚོ་སྣང་བ་ལྟར་དུ་གྲུབ་མེད་པའི་ཁོ། སྣང་བ་ལྟར་དུ་གྲུབ་ང་ཚོ་སྣང་བ་ལྟར་དུ་གྲུབ་པ་གཞན་པ་དེ་གི་ད་སྣང་བ་ག་རེ་ཤར་དགོས་རེད་ཟེར་ན། དཔེ་མཁྲེགས་པོ་ཅིག་དམ་ཏིང་ངེ་ཅིག་དཔེ་དེ་འདྲའི་གི་ཚོར་སྣང་ཟེར་དགོས་རེད་ད། མྱོང་ཚོར་དཔེ་ལྗིད་ཁོག་ཚ་པོ་ཅིག་ད། ཁོག་པ་ནང་ཅིག་རྒྱང་བཞག་པ་བཟོ་འདྲ་ཅིག་རེད་བ། ད་དེ་ང་ཚོ་བསམ་བློ་ནད་པ་དང་ཏོག་ཙམ་དེ་བ་སེམས་སྐྱིད་པོ་མི་འདུག་ལ་དེ་ཚོ་ང་ཚོ་ཏོག་ཙམ་སོ་སོ་གི་བརྟག་དཔྱད་བྱས་དེ་ལ་རེད་བ། ཏོག་ཙམ་ལམ་སྟོན་བྱེད་ཤེས་དགོས་འདུག་ལམ་སྟོན་བྱེད་ཤེས་དགོས་འདུག་ད་གཟུགས་པོ་སྒང་ལ་ང་ཚོ་ནད་ན་ཚ་བྱུང་ན་མི་ཚོ་སྨན་ཁང་ཁྲིད་རེད་མི་འདུག་ང་ཚོ་གིས་ཤེས་ཀྱི་མེད་རོ་ཡ། མཁྱེན་མདོག་ག་ཚོད་བྱས་ན་ཞེ་དྲག་ཤེས་ཀྱི་མ་རེད་ད། ཁོ་ཚོ་རྦད་དེ་ཁོ་རང་མི་ཚེ་ཁོ་རང་འདི་ལ་སྦྱངས་ཤོག་རོ་ད། ཨ་ནི་ཁོ་ཚོས་འདི་མ་ད་གཟུགས་པོ་གི་ཆ་ཤས་དེ་ཚོ་ལ་མ་ཆ་བགོས་བྱས་ནས་ཨ་ནི་ཁོ་རང་གློ་བ་གི་ཐོག་ལ་ཆེད་ལས་པ་དང་། དེ་ནས་ཅིག་སྙིང་གི་ཆེད་ལས་པ་དང་དེ་ཚོ་ལོགས་ཀ་ལོགས་ཀ་འདུག་རོ། འོ་དེ། འདི་འདྲ་རེད་བ། ད་ང་ཚོ་འདི། འདི་ལ་ཡ་སེམས་བྱས་ཙང་མ་སྐྱིད་པ་ཅིག་རྒྱུ་མཚན་མེད་པ་བྱས་ནས་ཡོང་གི་འདུག་བ་རོ། ད་དེ་ཚོ་ལས་ཀྱིས་ཡོང་གི་ཡོད་ལབ་གི་ཡོད་ན་རོ། སོ་སོ་ཁྱད་མཚར་དེ་རིང་དེ་འདྲའི་སེམས་མ་སྐྱིད་པ་ཞིག་སླེབས་བསྡད་ཀྱི་འདུག་རྒྱུ་མཚན་ཅིག་དེ་རིང་འདི་བ་ཁ་ཚུན་ན་ཚོད་ཤོར་ཡ་འདྲ་པོ་དང་ཅིག་འདི་བ་ཕྱི་ལོགས་ཀྱི་རྐྱེན་གང་མེད་བསམ་ན་ཡང་རོ། ཅིག་ཁོ་དེ་འདྲ་ཡོང་གི་ཡོད་རེད་ད། ད་དེ་ལ་བལྟས་ནས་ཁོ་ངོས་བཟུང་ནས། ངོས་བཟུང་ནས་ཁོས་ཀྱི་གནས་ཚུལ་ངོ་མ་ལ་མར་ཞིབ་འཇུག་ཅིག་བྱས་འགྲོ་ན། ཕར་ཡལ་འགྲོ་ཡ་འདྲ་ཅིག་ཁོ། རེད་བ། ཁོ་ངོས་བཟུང་བྲལ་བ་ཅིག་ཏན་ཏན་ཡིན་ས་རེད་ཁོ། འོ་དེ་དེ་འདྲས་ཅིག་བྱས་ཤེས་ན་སེམས་པ་དཔེ་ཅིག་ཁོ་གཙང་མ་སྟོང་སང་ནམ་མཁའ་ནང་བཞིན་ཅིག་ག་ལ་ཕར་ཅིག་འགྲོ་རྒྱུ་ཡོད་ས་རེད། ད་འདི་ཚོ་ཚང་མ་ལོ་ད་འདི་འདྲ་ཅིག་རེད་ད། སད་འདོད་ཀྱི་ཆོས་ཐམས་ཅད་རེད་བ། གང་གི་ཕྱིར་རྨི་ལམ་ན་ཡོང་བ་རྣམ་ཤེས་སུ་སྣང་བ་གསུམ་ཆར་ཡང་མི་བདེན་པ་དེའི་ཕྱིར་རྨི་ལམ་བདེན་མེད་དུ་རབ་ཏུ་བསྒྲུབས་པའི་སྒོ་ནས་ཆོས་གཞན་བདེན་མེད་དུ་མ་གྲུབ་པ་རྣམས་སྒྲུབ་པའི་ཕྱིར། སད་པའི་ཚེ་ན་ཡང་ཆོས་ཐམས་ཅད་རང་བཞིན་མེད་པ་ཉིད་དུ་འགྲུབ་པར་འགྱུར་རོ་ཞེས་བཤད་པ། དེ་མཚམས་སྦྱར་དེ་བྱས་རོ། མཚམས་སྦྱར་དེ་བྱས། རྨི་ལམ་ཇི་ལྟར་དེ་བཞིན་སད་འདིར་ཡང་། དངོས་རྣམས་བརྫུན་ཡིན་སེམས་དེ་ཡོད་མ་ཡིན། སྤྱོད་ཡུལ་མེད་ཅིང་དབང་པོ་རྣམས་ཀྱང་མེད། ཇི་ལྟར་རྨི་ལམ་གྱི་ཡུལ་དང་དབང་པོ་དང་རྣམ་པར་ཤེས་པ། རེད་ཤག་ཇི་ལྟར་རྨི་ལམ་གྱི་ཡུལ་དང་དབང་པོ་དང་རྣམ་པར་ཤེས་པ་རྣམས་བརྫུན་པ་དེ་བཞིན་དུ། བརྫུན་པ་དེ་བཞིན་དུ། བརྫུན་པ་དེ་བཞིན་དུ། ད་བརྫུན་པ་ཡིན་པ་ནང་བཞིན། ད་ག་རེད། བརྫུན་པ་དེ་བཞིན་དུ། ད་འདི་ཕལ་ཆེར་ང་ཚོ་འདི་བརྫུན་པ་རགས་པ་འདི་དཔེ་ལ་བཀོད་དགོས་མེད་འགྲོ། རེད་བ། བརྫུན་པ་རགས་པ་འདི་ཕར་ཡག་པོ་ཅིག་ངོ་སྤྲད། ངོ་སྤྲད་ངོ་སྤྲད་ངོ་སྤྲད་རོ། ད་དཔེ་འདི་རྫུན་པ་ཡིན་གྱི་ཡིན་གྱི་ལས་ད་རགས་པའི་སྒང་ནས་བཤད་དགོས་རེད་ད། རྫུན་པ་རགས་པ་གི་གནས་ཚུལ་འདི་མགོ་མ་ཚོས་པའི་རྐྱེན་གྱིས་ཁོ་ལ་སྣང་བ་ལྟར་དུ་གྲུབ་པ་ཞེན་ནས། ཞེན་པ་ཤུགས་ཆེན་པོ་ཅིག་ཡོད་དུས། དེ་ནས་རྨི་ལམ་ནང་ལ་ང་ཚོ་དགའ་སྐྱོ་སྡུག་གསུམ་གྱི་ཚོར་བ་ག་འདྲ་ཡོང་གི་འདུག་རོ། འདུག་བ། འོ་ད་དེ་ནང་བཞིན་གྱི་ཁོ་སད་དུས་ཀྱི་འགྲོ་སྟངས་དེ་འདྲ་ཅིག་རེད་ཟེར་ད་དེ། སད་དུས་ཀྱི་འགྲོ་སྟངས་དེ་དེ་འདྲ་ཅིག་རེད་ཟེར་བ། དཔེར་ན་ང་ཚོ་ད་མིག་ལ་དེ་བ་ཅིག་ཁོ་མི་གཅིག་གིས་ཅིག་ང་ཚོ་ལ་མིག་ལ་ཡ་ཅིག་ཁོ་སེམས་ཐག་བྱས་ནས་ཅིག་དེ་བ། མིག་ལ་གནོད་ཡ་ཅིག་མིག་གིས་ཅི་ཨའོ་ད་ངའི་མིག་འཕྲོ་བརླག་བཏང་སོང་བསམ་བསམ་འདྲ་ཅིག་རེད་བ། ངའི་མིག་འཕྲོ་བརླག་བཏང་སོང་། ཁོས་ངའི་མིག་ལ་བས་ཅིག་བྱས་སོང་། ངའི་མིག་འཕྲོ་བརླག་བཏང་སོང་བསམ་ནས་བས། མིག་བདེན་པར་གྲུབ་པའི་ཁོ་མིག་ཅིག་ཞེན་ནས་རེད་བ། འོ་ད་དེ་ལས་ཁོ་གནོད་སྐྱེལ་བ་ཅིག་གནོད་སྐྱེལ་བ་ཅིག་ཞེན་ཡོང་དུས། ད་དཔེ་མི་སྲིད་དེ་ནི་ཁོ་ཁོང་ཁྲོ་ཟ་ཡ་དང་སེམས་མ་སྐྱིད་པ་སླེབས་བསྡད་ཡ་ཅིག་རེད་བ། ད་ད་གིན་ནང་བཞིན་ཁོ་མིག་ཟེར་ནས་ཁྱེད་ཅིག་མཛུབ་གུ་བཙུགས་ས་མེད་བསྡད་མཁན་ཅིག་རེད་བ། གཞི་རྩ་མེད་བསྡད་མཁན་འདྲ་བོ་ཅིག་ཡག་པོ་ཅིག་མགོ་ཚོས་ན། ཕལ་ཆེར་འདི་གི་ཕར་ཕྱོགས་ནས་མིག་ནང་ལ་ཅིག་ང་ཚོ་ཅིག་སོ་པན་ལྟ་ཡག་འདྲ་བོ་དང་ཅིག་མིག་ལ་ཡ་ད་ཐ་སྙད་གྲགས་ཙམ་གྱི་མིག་ཆགས་བསྡད་ཡོད་རེད་བ། མིག་གི་དབང་པོ་དེ། དེ་ལ་ཅིག་བྱས་ན་བཟོད་པ་སྒོམ་བདེ་བ་དང་རེད་བ། སེམས་མ་སྐྱིད་པ་མ་ཡོང་ཡ་ཅིག་ཡོང་དགོས་ས་རེད་ད་དེ། འདི་གཉིས་ཐད་ཀར་འབྲེལ་བ་ཡོད་བསྡད་ཡོད་ས་རེད། རྫུན་པ་ཡིན་པས་ཨ་ནི་ག་རེ་ཟ། རྫུན་པ་དེ་བཞིན་དུ། སད་པའི་སྐབས་དུ་ཡང་དངོས་པོ་རྣམས་རྫུན་པ་ཡིན་པས། སད་པའི་སྐབས་འདིར་ཡང་དངོས་པོ་ཐམས་ཅད་རྫུན་པ་རེད་ཟེར་ད། འོ་དེ། ཁོ་ཡུལ་ཅན་རྣམ་ཤེས་ཚོགས་དྲུག་དང་། དེ་ནས་སད་དུས་ཀྱི་ཡུལ་ཅན་རྣམ་ཤེས་ཚོགས་དྲུག་ག་རྫུན་པ་རེད། དེ་དག་གི་ཐུན་མོང་མ་ཡིན་པའི་བདག་རྐྱེན་རྟེན་དྲུག་ག་རྫུན་པ་རེད། དེ་དག་གི་ཡུལ་དྲུག་ཡོད་རེད་བ། ཡུལ་དྲུག་ད་དྲུག་ཚན་གསུམ་ཡོད་རེད་བ། ཁམས་18་དེ་རེད་ད། ཁམས་18་དེ། རྟེན་པ་རྣམ་ཤེས་ཀྱི་ཁམས་དྲུག་ཨ་ནི། རྟེན་དབང་པོའི་ཁམས་དྲུག་དམིགས་པ་ཡུལ་གྱི་ཁམས་དྲུག་ཟེར་དགོས་རེད་བ། ཡ་ཁམས་18་དེ། ག་འདྲ་རེད། དམིགས་པ་ཡུལ་གྱི་ཁམས་དྲུག་ད་ཁམས་18་དེ་ཆོས་ཐམས་ཅད་ཟེར་དུས་ཙང་འདི་འདྲ་ཅིག་ཕར་བསམ་བློ་བཏང་ཞེས་འགྲོ་དགོས་རེད། སད་དུས་ཀྱི་ད་ཁམས་18་དེ་རེད་བ། ད་རྨི་ལམ་གྱི་ཁམས་18་ཀྱི་སླེབས་བསྡད་དགོས་རེད་ད། རེད་བ། སད་པའི་སྐབས་དེ་ཡང་དངོས་པོ་ཐམས་ཅད་ཟེར་དེ་ད་ང་ཚོས་ཚུར་སྡོམ་རྒྱབ་བྱས་ན་ཁམས་18་དེ་རེད། དེ་ཚོ་ཚང་མ་ལ་རྫུན་པ་གྲུབ་པ་རེད། རྫུན་པ་རེད། ད་རྫུན་པ་ཟེར་དེ་ང་ཚོ་གལ་སྲིད་བདེན་པར་གྲུབ་པ་ཡིན་ན། བདེན་པར་གྲུབ་པ་ཡིན་ན་འཕགས་པའི་མཉམ་གཞག་གིས་གཟིགས་འགྲོ་གི་རེད། རེད་བ། འཕགས་པའི་མཉམ་གཞག་གི་ཡུལ་ལ་ཁོ་བསྡད་ཡོང་གི་རེད། འོ་དེ། དེ་ཡུལ་ལ་བསྡད་སོང་ན་ཨ་ནི་དོན་དམ་བདེན་པ་ཆགས་འགྲོ་གི་རེད། རེད་བ། དོན་དམ་བདེན་པ་ཆགས་ཏེ་དེ་ནི་རྫུན་པའི་ལོག་ཕྱོགས་ཏག་ཏག་བདེན་པ་ཆགས་འགྲོ་གི་རེད་ད། རྫུན་པའི་ལོག་ཕྱོགས་ཏག་ཏག་བདེན་པ་དེ་ཆགས་འགྲོ་གི་ཡོད་རེད། སད་པའི་སྐབས་དུ་ཡང་དངོས་པོ་རྣམས་རྫུན་པ་ཡིན་པས། འདི་རྫུན་པ་དེ་ཁོ་ག་ཡིན་གོ་བདེན་རྫུན་གཉིས་ནང་གི་དེ་ནི་འདི་གི་ལྡོག་ཕྱོགས་ཀྱི་རྫུན་པ་ཏག་ཏག་དེ་ཆགས་ཀྱི་ཡོད་རེད་ད། རྫུན་པ་ཡིན་པས། སེམས་དེ་རང་བཞིན་གྱིས་ཡོད་པ་མ་ཡིན་ལ། དེ་བཞིན་དུ་དབང་པོའི་སྤྱོད་ཡུལ་གཟུགས་ལ་སོགས་པ་རྣམས་མེད་ཅིང་ཟེར། ད་སེམས་ལ་དཔྱད་པ་བྱེད་ཡ་དེ་རྙོག་དྲ་ཞེ་པོ་འདུག་ཨ། སེམས་ལ་དཔྱད་པ་བྱེད་ཡ་དེ་རྙོག་དྲ་ཞེ་པོ་འདུག་ཨ། དེ་ཁོ་རང་དཔེར་ན་ང་ཚོ་དེ་ཁོ་ཆོས་ཀྱི་གནས་ཚུལ་ངོ་མ་ཅིག་ཁོ་མགོ་ཚོས་པ་ལ་ཁོ་ཉ་ནང་བཞིན་ཁོ་ཆུ་ནང་མར་འཛུལ་ན་མ་གཏོགས་ཅིག་གི་དེ་ནས་མིག་གིས་ཆུ་ལ་ཕར་བལྟས་བསྡད་ན་ཆོས་ཀྱི་གནས་ཚུལ་དེ་མགོ་ཤེས་ཐུབ་ཀྱི་མ་རེད། རོ། ད་འདི་ནང་བཞིན་ཁོ་རང་སེམས་ཀྱི་སོ་སོའི་སེམས་ཀྱི་གནས་ཚུལ་ངོ་མ་དེ་ཚོ་རག་ཡ་ལས་ཁོ་ཧ་ལམ་ད་ས་མཚམས་པའི་ཁོ་ཚོ་གི་རང་རིག་དེ་ཁ་ནང་བསྟན་ལ་གཉིས་སྣང་ནུབ་པའི་འཛིན་སྟངས་ཅིག་བཞག་བསྡད་ཀྱི་འདུག་ཁོ་མིག་གི་ཟུར་ལ་བལྟས་བསྡད་མ་ཤེས་པ་མ་ཡིན་པ་བྱས་ནས་ཁོ་རང་མྱོང་བ་ཁོ་རང་ནང་ལ་མ་ཅིག་སོ་སོའི་སེམས་དེ་ཁོ་ལྟ་མཁན་དང་ལྟ་ས་གཉིས་དེ་པ་ཆུ་དྭངས་མ་འདྲེས་ན་གཅིག་ཏུ་འདྲེས་ནས་ཅིག་བསམ་བློ་དེ་འདྲ་ཅིག་བྱས་ནས་དཔྱད་པ་བྱས་ན་མ་གཏོགས་རེད་བ། དེ་ནས་སེམས་ཀྱི་མྱོང་བ་དེ་ཚོ་འགྲོ་སྟངས་དེ་ཡག་པོ་ཅིག་མགོ་མི་ཚོས་ས་རེད། རེད་བ། ད་རྣམ་རྟོག་དེ་ཚོ་མགོ་བདེ་པོ་ཞེ་པོ་ཡོད་རེད་བ། ང་ཚོ་ལམ་སང་མགོ་སྐོར་བཏང་བཞག་རེད་ད། ཁྱེད་རང་དེ་འདྲ་བྱས་ན་འགྲིག་གི་རེད་བ། དེ་འདྲ་རེད་བ་ཟེར་ནས་པ་ཅིག་ཁོས་གིས་ཅིག་ཀུན་སློང་དེ་འདྲ་སྐྱེ་བཅུག་ནས་རེད་བ། རྣམ་རྟོག་ཀུན་སློང་འདྲ་བོ་སྐྱེ་བཅུག་ནས། ད་དེ་བ་ཅིག་མི་ཚོགས་མང་པོ་འཛོམས་ས་ཅིག་ལ་སོ་སོ་ཡ་ཅིག་འཇིག་རྟེན་ཆོས་བརྒྱད་སླེབས་ཡ་ལ་ཁོ་དེ་བ་ཡ་ཅིག་ད་སོ་སོ་ཏོག་ཙམ་མིང་འདྲ་བོ་ཡོད་ན། མིང་འདྲ་བོ་ཡོད་ན་དེ་ནི། ཁྱེད་རང་བསྡད་ས་ཡ་ཟེར་ད་ཟེར་ང་ཟེར་ཅིག་རོ། ཡ་ཟེར་བསྡད་དགོས་རེད། ས་དེ་བ་བསྡད་ན། ཁྱེད་རང་བསྡད་ས་དེ་མ་རེད། རོ། ད་ཁོ། འདི། ཅིག་ག་རེ་ཟ། ཁོ་གནས་ཚུལ་ངོ་མ་ག་བྱས་པ་ཡིན་ན་ད་ག་རེ་འདྲེ་ཐོན་མིན་ག་རེ་ཡོད་རེད་ད་རོ། ད་འདི་ག་རེ་ཐོན་མིན་ཡོད་རེད་ད། ཁོ་རྐུབ་ཀྱག་ར་མཐོ་པོ་ར་ཞིག་བརྒྱབ་ནས་འདི་ལ་ག་རེ་དེ་ག་རེ་བཙལ་ཡོད་རོ་ཡ། ཡིན་ན་ཁོ་རྣམ་རྟོག་གི་ཁོ་ཅིག་ཁོ། འཇིག་རྟེན་ནང་ཁོ་ཅིག་འདྲེ་ཐོན་མིན་དང་ཅིག་དྲག་ཚར་དུས་ཙམ་ནས་འདི་བ་ཡ་ཅིག་ཁོ་བསྡད་ཀྱི་ཅིག་རེ་བ་སླེབས་བསྡད་ཅིག་མ་བསྡད་ན་ཅིག་མ་བསྡད་ན་ཁོ་སྐྱིད་པོ་མེད་དེ་ངེས་ཤེས་རོ། དེ་འདི་གི་ཁོ་རྣམ་རྟོག་དེ་ཚོ་མགོ་བདེ་པོ་ཡོད་རོ། དེ་ནས་ཕྱིན་ནས་ང་ཚོ་ལ་འགོག་བཏང་ཡོང་དགོས་རོ་ད། འོ་འདི་ཚོ་དྲན་ཐུབ་པ་བྱེད་དགོས་ད། ཡ་ང་དེ་འཇིག་རྟེན་ཆོས་བརྒྱད་ད་དངོས་གནས་ཐབས་སྐྱོ་པོ་ཞེ་དྲག་རེད་ཟེར། ད་ང་གཞུང་བཀའ་པོད་ལྔ་ལ་སྦྱང་ག་བྱས་རེད་མ་གཏོགས། དེ་འདྲའི་བའི་གྲས་འདྲ་པོ་ཅིག་ལ་ཡ་ད་མིང་ཅིག་མིང་དཀའ་མོ་ཅིག་ལ་ཡ་དེ་ཅིག་ཡ་ཅིག་ཞེན་ཆགས་སླེབས་བསྡད་ཤག་རེད་བ། ཞེན་པ་སླེབས་བསྡད་ཤག་དེ་ལ་ཡ་རེ་བ་བརྒྱབ་བསྡད་ཤག་འདོད་པ་སླེབས་བསྡད་ཤག་ཁོ་ཀུན་སློང་དེ་ག་ནས་བྱུང་ནས་ཕར་རྒྱུ་མ་ཕུ་འདེད་བྱས་འགྲོ་ན་ང་ཚོ་གནས་ཚུལ་ཆུང་ཆུང་ཅིག་ནང་མགོ་སྐོར་ར་ཞིག་ཐེབས་བསྡད་ཡོད་རེད་བ། གནས་ཚུལ་ཆུང་ཆུང་ཅིག་ནང་རྣམ་རྟོག་ནས་ཁོ་ཁྲིད་ད་ར་ཞིག་ཆོད་ཅིག་མགོ་སྐོར་ཐེབས་བསྡད་ཡོད་རེད་བ། འོ་ད་དེ་བརྗོད་དུས་ད་སེམས་དེ་རང་བཞིན་གྱིས་ཡོད་པ་མ་ཡིན་ལ། ད་ལྟ་ང་ཚོ་སེམས་རང་བཞིན་ཡོད་མེད་དཔྱད་པ་བྱེད་དུས་ཙམ་པ་ནི་སེམས་ཀྱི་གནས་ཚུལ་ངོ་མ་ལ་དཔྱད་དགོས་རེད་བ། ངོ་མ་ལ་དཔྱད་དགོས་རེད་བ། ད་དེ་སེམས་ལ་ལྟ་སྟངས་དེ་ང་ཚོ་ཁོ་སྟོང་ཕྱོགས་དང་སྒྲུབ་ཕྱོགས་གཉིས་ནས་ལྟ་ཡ་ཡོད་རེད་བ། ད་ཁོ་སྒྲུབ་ཕྱོགས་ནས་བྱེད་དུས་ཙམ་པ་ནི་ཁོ་སེམས་ཁོ་རང་རྫུན་པ་བྱས། ཀུན་རྫོབ་བདེན་པ་དེ་བྱས་རེད་བ། དགག་ཕྱོགས་ནས་བྱེད་དུས་དོན་དམ་བདེན་པའི་ཆ་དེ་ཆགས་བསྡད་རེད་ད། དངོས་གཉིས་ངོ་བོ་ཉིད་ནི་རྫུན་པ་རྒྱུ་ཡིན་པ། སེམས་ཁོ་རང་ལ་བདེན་པ་གཉིས་ཀ་ཡོད་རེད་བ་ད། འོ་དེ། འདྲེས་སྐྱོགས་བཟོ་རུ་ཅིག་རེད་ད་འདྲེས་སྐྱོགས། བདེན་རྫུན་གཉིས་འདྲེས་སྐྱོགས་དེ་རེད་ད། སེམས་ཀྱི་གནས་ཚུལ་ངོ་མ་དེ་ག་རེ་རེད་ཟེར་ན། བདེན་པ་དང་རྫུན་པ་འདྲེས་སྐྱོགས་འདྲ་བོ་དེ། ཕྱེད་ཀ་བདེན་པ་བྱས་ཕྱེད་ཀ་རྫུན་པ། གཉིས་བྱེད་པོ་འདུག་རོ། འོ་དེ་བྱེད་དུས་ད། སེམས་དེ་ལ་ཞེ་པོ་བལྟ་དགོས་འདུག་ང་ཚོ། ཚོགས་དུས་སུ་ཚོགས་དུས། ཁོ་སོ་སོ་སེམས་དེ་ལ་དཔེ་བྱ་ར་བྱས་ནས་ཁོ་བཀྲུངས་ནས་དེ་ནས། དེ་ལ་ཡ། ད་གིན་ང་ཚོ་དགེ་བཤེས་ཆོས་མ་ན་ཆུ་ནང་ལ་མར་འཛུལ་ནས་ནི་ལྟ་ཡ་སྦྱོར་བ་ད་དབུགས་བཏང་ཐུབ་ཀྱི་འདུག་པས། རེད་བ། ཆུ་ལ་གནས་ཚུལ་ག་རེ་འདུག་ཆུ་ནང་མར་འཛུལ་ནས་ལྟ་ན་མ་གཏོགས། ཁོ། རེད་བ། ཕར་ཕྱོགས་དུ་བ་ཞིག་བསྡད་ནས་ཁོ་དེ་འདྲ་བལྟ་བསྡད་ན་ཆུ་གི་གནས་ཚུལ་ཤེས་ཀྱི་མ་རེད། ཨ་ལས་ང་ཚོ་གཤེར་གཟུགས་ཡིན་པ་དེ་ཅི་བྱས་ན་ཁོ་ལག་པ་ར་ཞིག་བཏགས་ནས་ཅིག་བྱས་ན་མ་གཏོགས་མིག་གི་མགོ་ཚོས་མི་ཡོང་རེད་བ། གཤེར་གཟུགས་ཡིན་པ་དེ་རེད་བ། ད་ཆུ་ནང་མར་འཛུལ་ནས་ང་ཚོ་དབུགས་བཏང་ཐུབ་ཀྱི་འདུག་པས། ཁོ་ཆུ་ལ་བྱེད་ལས་གཞན་པ་ག་རེ་འདུག་ཁྱད་ཆོས་གཞན་པ་གཞན་པ་ག་རེ་འདུག་རེད་བ། ཉ་དེ་ཚོ་མར་མགོ་ཚོས་ཀྱི་ཡོད་ན་ད་ཡོད་ད་ག་རེ་ཁོ་ཚོ་ཆུ་ནང་འཚོ་བསྡད་དགོས་རེད་བ། སུས་མགོ་མར་ཚོས་དགོས་ན། སེམས་དེ་རང་བཞིན་གྱིས་ཡོད་པ་མ་ཡིན་ལ། དེ་བཞིན་དུ་དབང་པོའི་སྤྱོད་ཡུལ་གཟུགས་ལ་སོགས་པ་རྣམས་མེད་ཅིང་དབང་པོ་རྣམས་ཀྱང་རང་བཞིན་གྱིས་སྐྱེ་བ་མེད་དོ། དེ་བཞིན་མདོ་ལས། ད་མདོ་ཞིག་འགྲོ་གི་འདུག་ས་བཅུ་པའི་མདོ་ཡིན་ན་ག་རེ་བྱ། ཇི་ལྟར་སྒྱུ་མའི་ཆོས་སུ་ལུང་དེ་འཇུག་པ་རང་འགྲེལ་ལས། རང་འགྲེལ་ན་དྲངས་བཞག་ལུང་ཅིག་རེད་དེ་འདུག་ད་འདི་ལུང་འདི། ལུང་འདི་ག་རེ་ཡིན་ན། མདོ་གང་ནས་དྲངས་ཡིན་ན་མདོ་འདི་གསལ་པོ་མེད་ཡིན་ས་རེད་ད། དེ་བཞིན་མདོ་ལས། ཇི་ལྟར་སྒྱུ་མའི་སེམས་ཅན་དམིགས་པ་ལྟར། སྣང་ཡང་དེ་ཉིད་དུས་ན་ཡང་དག་མེད། སྒྱུ་མ་ལྟ་བུའི་རྨི་ལམ་དང་འདྲ་བ། དེ་ལྟའི་ཆོས་ནི་བདེ་བར་གཤེགས་པས་བསྟན། ཞེས་དང་། སྲིད་པའི་འགྲོ་བ་རྨི་ལམ་ལྟ་བུ་སྟེ། འདི་ལ་མི་སྐྱེ་སུ་ཡང་འཆི་བ་མེད། སེམས་ཅན་མེད་དང་སྲོག་ཀྱང་ཨ་ནི། མི་རྙེད་དེ། ཆོས་འདི་རྣམས་ནི་དབུ་བ་ཆུ་ཤིང་འདྲ། ཞེས་བྱ་བ་ལ་སོགས་པ་ཡང་ལེགས་པར་ཤེས་པར་འགྱུར་རོ་ཞེས་གསུངས་ལ། ད་གང་ཅི་དེ་ཚོ་ཚང་མ་ལ་ཁོ་རྫུན་པ་འཁྲུལ་པའི་དཔེ་རེད་དོ། རྫུན་པའི་དཔེ་རེད་ཤག་ད་ལྟ། སྒྱུ་མའི་སེམས་ཅན། སྒྱུ་མའི་སེམས་ཅན་ད་ང་ཚོ་མིག་གི་དབང་པོ་ལ་ཁོ་སྒྱུ་མ་བརྒྱབ་བཞག་དེ་ད་ཁོ་ང་ཚོ་ལ་གློག་བརྙན་བསྟན་བཞག་འདྲ་པོ་འདྲ་ཞིག་རེད་བ། གློག་བརྙན་བསྟན་ཡ་དེ་གིས་ཁོ་ཚོ་ཕ་གིའི་པར་དེ་ཚོ་འཇུག་པ་ཉུང་ཚུལ་ཅིག་བྱེད་དུས་ང་ཚོ་ལ་མིག་གི་དབང་པོ་བསླད་འགྲོ་རེད་ད། རེད་བ། བསླད་ནས་ཨ་ནི་ཕར་འགྲོ་ཚུར་འོང་གི་ཕ་གིའི་གློག་བརྙན་བསྟན་ས་གི་ཕ་གིའི་ཡོ་ལ་ཡིན་ན་འདྲ་རྩིག་པ་གྱང་ཡིན་ན་དེ་སྒང་ལ་ཅིག་མི་དེ་ཚོ་ཡིན་ན་ཕར་འགྲོ་ཚུར་འོང་བྱས་བསྡད་ཡིན་རེད་ཚོར་བ་སླེབས་བསྡད་ཀྱི་འདུག་ཚང་མ་འཁྲུལ་སྣང་རེད་བ་ད། འཁྲུལ་སྣང་རེད་བ། མིག་དབང་པོ་བསླད་བསྡད་ཡོད་རེད་ད། ད་ད་ལྟ་ཡིད་ཀྱི་རྣམ་ཤེས་ལས་སྒྱུ་མ་ཅིག་རྒྱག་རྒྱུ་རེད་ཟེར་གི་འདུག་སྒྱུ་མ་མཁན་དངོས་གནས་དེ་ཚོ་གནའ་སྔ་མོ་རྒྱ་གར་ལ་ཡིད་ཀྱི་རྣམ་ཤེས་ལས་ཁོ་ཚོ་རྒྱག་དགོས་ས་རེད་བ། ད་དེ་གི་ཁོ་ལ་གླ་ཆ་སྤྲད་དགོས་རེད་བ། གླ་ཆ་སྤྲད་རེད་བ། སྒྱུ་མ་མཁན་གླ་ཆ་སྤྲད་ནས་ང་ལ་ཨ་ནི་སྒྱུ་མ་རྒྱག་རོགས་བྱེད་ལབ་རེད་བ། ད་ཁོས་གི་སྒྱུ་མ་དེ་ཁོ་གི་བརྒྱབ་ནས་ང་ཚོ་རྨི་ལམ་བཏང་ནང་བཞིན་བཏང་བཅུག་གི་ཡོད་དོ། རྨི་ལམ་བཏང་ནང་བཞིན་ཕར་བཏང་བཅུག་ནས་གཉིད་སོར་བཞིན་དུ་ཕར་ཕྱིན་ནས་ཨ་ནི་ཁོ་དེ་ཅིག་ལུང་པ་སྐྱིད་པོ་དེ་འདྲའི་ནང་ལ་གཞིས་འདྲ་པོ་ཆགས། དེ་ནས་ཅིག་ཆང་ས་འདྲ་པོ་བརྒྱབ། སྤུ་གུ་འདྲ་པོ་སྐྱེས། དེ་ནས་དེ་ནང་ལ་དཔེ་དགའ་སྐྱོ་སྡུག་གསུམ་གྱི་ཚོར་བ་མང་པོ་ཅིག་མྱོང་བཅུག་ཁོ་ཡར་འཚར་ལོངས་བྱས་ནས་རྒན་གོག་ཆགས་རེད་བ། རྒན་གོག་ཆགས། ང་ཚོ་འདི་གློག་བརྙན་དེ་ཚོ་ནང་ལ་ད་ཅིག་འགོ་ཚུགས་དུས་ཙམ་པ་ནས་སྤུ་གུ་རོ་སྐྱེས་དེ་ཡ། དེ་པ་པ་ར་ཅིག་ཡ་ཆེན་པོ་ར་ཆགས་རེད་བ། ཁོ་ཆང་ས་ར་རྒྱབ་སྤུ་གུ་རོ་སྐྱེ་གི་ཡོད་བ། འོ་ད་འདི་ཚོ་ར་ཅིག་ཁོ་ཚོ་གི་སྣང་བ་ཤར་བཅུག་གི་འདུག་སྣང་བ་ཤར་བཅུག་གི་འདུག་འདི་ཡག་པོ་ཡོད་ས་རེད་བ། ཁོ་རྨི་ལམ་ནང་ལ་ཚོར་བ་ཉམས་སུ་མྱོང་བ་ནང་བཞིན་གྱི་ཡིད་ཀྱི་རྣམ་ཤེས་ལས་སྒྱུ་མ་བརྒྱབ་ནས་འདི་ཡོད་ཟེར་གི་འདུག་ནི་ཁོ་ག་རེ་བྱེད་དགོས་ན་ནུས་པ་ཆེན་པོ་ཡོད་ས་རེད་ད། དེ་ནས་ད་སྣང་ཡང་དེ་ཉིད་དུ་ན་ཡང་དག་མིན་ཟེར་ཏེ། ཁོ་སྣང་བ་ལྟར་དུ་སྣང་བ་ལྟར་དུ་ནི་ཁོ་ཆོས་གང་ཡང་གྲུབ་ཡོད་མ་རེད་ཟེར་བ། ད་སངས་རྒྱས་ཀྱིས་ད་ང་ཚོ་མ་འདི་སྔོན་གྱི་ཧིན་དུ་ཆོས་ལུགས་དང་རིག་བྱེད་པའི་ཆོས་མང་པོ་ཞེ་པོ་ཅིག་ཁོ་རང་རྒྱ་གར་ནང་འགྲོ་བསྡད་ཡོད་རེད་བ། ད་དུས་ཚོད་མི་འདྲ་ཡ་གི་ཐུན་མོང་མ་ཡིན་པའི་ད་ཁྱད་ཆོས་དེ་ད་འདི་ནས་ཐོན་བསྡད་ཀྱི་ཡོད་རེད་བ། སྣང་ཡང་དེ་ཉིད་དུ་ཡང་ཡང་དག་མིན་ཟེར་ཏེ། ཞེས་གསུངས་ལ་ཅེས་འདི་བར་དུ་བྲིས་པ་བྱས་ང་ཚོ་ཁུངས་དེ་ཤོ་ལོ་ཀ་གཉིས་འདུག་སུ་ཡང་མི་སྐྱེ་སོགས་ནས་དེ་ཉིད་དུ་ན་ཡང་དག་མིན་ཞེས་དགག་བྱ་ལ་ཁྱད་པར་སྦྱར་བ་མཛད་པ་ལྟར་སྦྱར་རོ། དགག་བྱ་ལ་དོན་དམ་གྱི་ཁྱད་པར་བརྗོད་དོན་དམ་ལ་གཉིས་ཤེས་དགོས་ཀྱི་ཡོད་བ། འོ་ད་དེ། འདི་གཉིས་ཆར་ལ་གོ་རྒྱུ་ཡོད་རྒྱུ་རེད་བ། གཉིས་ཆར་ལ་གོ་རྒྱུ་ཡོད་རྒྱུ་རེད། སྔ་མའི་ཡོད་འཛིན་དང་ཕྱི་མའི་ཡོད་འཛིན་གཉིས་ཡོད་བ། མདོ་དེ་དག་གིས་རྨི་ལམ་གྱི་དཔེས་ཆོས་ཐམས་ཅད་དེ་ཁོ་ནར་མ་གྲུབ་པར་བཤད་པ་དེ་དབུ་མ་པ་ལ་འགྲིག་གི་སེམས་ཙམ་ལ་མི་འགྲིག་པས་ལེགས་པར་བཤད་པར་འགྱུར་ཞེས་གསུངས་སོ། ད་མདོ་དང་རྩ་ཤེས་དུ་རྩ་ཤེས་ལ་ཡང་ཁུངས་གཏུགས་ནས་ཨ་ནི་སེམས་ཙམ་པ་ལ་ད་ནང་འགལ་མང་པོ་ཞིག་བསྟན་བསྡད་ཀྱི་འདུག་ད་ཡང་བསྐྱར་རྩ་བ་འདུག་འདི་ན་ཇི་ལྟར་སྲིད་ཞི་ཇི་སྲིད་དུ་མ་ཟད་དེ་སྲིད་དེ་ལ་གསུམ་པོ་ཡོད། དེའི་ཕྱིར་འཇིག་རྟེན་འདི་ནི་ཇི་ལྟར་མི་ཤེས་པའི་གཉིད་ཡོད་ཀྱང་དེ་ལས་ཐ་དད་པའི་ཐ་མལ་པའི་གཉིད་དང་བྲལ་བའི་སད་པ་འགའ་ཞིག་ལ། རང་གི་བདག་ཉིད་ཀྱིས་མ་སྐྱེས་ཀྱང་མ་རིག་པའི་གཉིད་ཀྱིས་རྨི་ལམ་རྨི་བཞིན་པའི་དམིགས་པའི་ངོར། གསུམ་ཆར་ཡང་ཡོད་པ་དེ་བཞིན་དུ་ཇི་སྲིད་དུ་གཉིད་དང་མ་བྲལ་བ་མ་སད་པ་རྣམས་ལ་ཡང་དེ་སྲིད་དུ་སྟེ། དེ་སྲིད་དུ། དེ་ལ་སྟེ་དེའི་ངོར་ཡུལ་དབང་རྣམ་ཤེས་གསུམ་པོ་ཡང་ཡོད་པ་ཡིན་ནོ། འདི་ག་རེ་གསུངས་སོང་། དེའི་ཕྱིར་འཇིག་རྟེན་འདི་ནི་ཇི་ལྟར་མི་ཤེས་པའི་གཉིད་ཡོད་ཀྱང་། མི་ཤེས་པའི་གཉིད་ཡོད་ཀྱང་། དེ་ལས་ཐ་དད་པའི་ཐ་མལ་པའི་གཉིད་དང་བྲལ་བའི། དེ་ལས་ཐ་དད་པའི་ཐ་མལ་པའི་གཉིད་དང་བྲལ་བའི་སད་པ་འགའ་ཞིག་ལ། ད་མི་ཤེས་པའི་གཉིད་དེ་ཁོ་རང་གཏི་མུག་བདེན་འཛིན་དེ་བྱས་རེད་བ། གཏི་མུག་བདེན་འཛིན་དེ་བྱས། དེ་ལས་ཐ་དད་པའི་ཐ་མལ་པའི་གཉིད་ཟེར་ཏེ་ང་ཚོ་ནམ་རྒྱུན་གྱི་ཆུ་ཚོད་24ནང་ལ་ད་གཉིད་དུས་ཡོད་རེད་བ། གཉིད་དུས་ཀྱི་གཉིད་དེ་བྱས། ཐ་མལ་པའི་གཉིད་དང་བྲལ་བའི་གཉིད་དང་བྲལ་བའི་སད་པ་འགའ་ཞིག་ལ། ཐ་མལ་པའི་ང་ཚོ་འདི་ད་གཉིད་ཕུག་ནས་ཁོ་རྨི་ལམ་བཏང་ཡ་ཡོད་རེད་ལ། རྨི་ལམ་མེད་པའི་སྐབས་བྱས་ནས་ད་ནག་ཐོམ་མེ་འགྲོ་གི་ཡོད་བ། འོ་ད་དེ་མ་ཡིན་པ་བྱས་ནས་ཨ་ནི་ད་སྲོག་ཆགས་ག་འདྲ་བྱས་ནས་ཅིག་འགུལ་སྐྱོད་ཅིག་བརྒྱབ་ནས་ཅིག་སོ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 ་གི་རིམ་པ་དང་པོ་འདྲ་དེ་སོ་སོ་ཁོ་འཚོ་ཐབས་ལ་བརྩོན་གི་འདུག་བ། འཚོ་ཡ་གི་ཐབས་བྱེད་བསྡད་གི་འདུག་བ། ད་ལས་ཀ་རྒྱུ་དེ་ཚང་མ་ཁོ་འཚོ་ཐབས་རེད་དོ། ཅིག་ལས་ཀ་ར་ཅིག་རྒྱུ་དེ་ནས་ང་ཚོ་འདི་མ་འགྲོ་ན་ཧ་གོ་འདུག་ག་རེ། མུན་སྒོར་ལ་ད་གཟའ་ཟླ་བ་ཞིག་འགྲོ་ད་ཨ་ནི་ཁྲོམ་ནང་ལ་ཉོ་ཆ་རྒྱག་ག་སླེབས་མི་འདུག་རོ། ད་རྒྱ་གར་དུ་ཚོ་འདི་པ་ཁང་པ་ར་བོ་རྒྱག་འདི་པ་ལས་ཀ་ར་རྒྱུ་ཨ་ནི་བདུན་ཕྲག་གཅིག་གཅིག་གླ་ཆ་ར་རག་རྒྱུ་དེ་ཁོ་ཚོ་དེ་གཟའ་ཉི་མ་ལ་མར་སྤྲད་དགོས་རེད་བ། བདུན་ཕྲག་གཅིག་ནུབ་ཕྱོགས་པ་ཡི་དུས་ཚོད་འདིར་སྤྲད་ཀྱི་འདུག་ཁོ་ཚོ་གཟའ་པ་སངས་དགོང་དག་དེ་གླ་ཆ་སྤྲད་ཀྱི་འདུག་གཟའ་པ་སངས་དགོང་དག་གླ་ཆ་སྤྲད་སོང་ན་ཨ་ནི་ཁོ་ཚོ་ཕར་ ཟ་ཁང་དང་དུ་རྣམ་པ་འགྲོ་བཞག་གི་རེད་ད། གླ་ཆ་རག་སོང་ན། འདི་འདྲ་ཞིག་སྐོར་ར་བརྒྱབ་བསྡད་ཀྱི་འདུག་ཁོ་འཚོ་ཐབས་ལ་བརྩོན་བསྡད་ཀྱི་རེད་བ། ད་འཚོ་ཐབས་དེ་ལ་ཡ་ཁོ་ཅིག་དཔེ་འདི་གར་ས་འདུལ་བ་ལ་ཡ་ངོ་མ་ཐབས་མེད་པ་དང་ངོ་མ་ངོ་གི་མེད་པ་ཡིན་དུས་ད་ཤུགས་ཆེན་པོ་བརྩོན་ནས་རེད་བ། ཤུགས་ཆེན་པོ་བརྩོན་ནས་ཨ་ནི་འགྲན་བསྡུར་བྱས་ནས་ཨ་ནི་ད་ཁོ། ད་མི་མང་ཆེ་བ་ཁོ། དངུལ་ཅིག་བྱུང་ན་ང་སྐྱིད་པོ་བྱེད་ཐུབ་ཀྱི་རེད། དངུལ་མེད་ན་སྐྱིད་པོ་ཁྱོན་ནས་བྱེད་ཐུབ་ཀྱི་མ་རེད་བསམ་ནས་ད་དེ་སྒང་ལ་ཁོ་ཐག་རིང་པོ་ཅིག་དེ་འདྲ་ཆོད་བསྡད་འདུག་རོ། ཁོ་བདེ་སྐྱིད་དང་མི་གི་མི་ཚེ་བདེ་སྐྱིད་དང་ཁོ་དངུལ་གཉིས་ཁོ་རྗེས་སུ་འགྲོ་ལྡོག་མེད་ན་མི་འགྱུར་འདྲ་གྲུ་གཟིངས་སུ་རུ་བརྗོད་ད་དེ་འདྲ་བྱས་ནས་འགྲོ་བསྡད་ཀྱི་འདུག་གཞན་ཕར་བཞག་གྲོང་གསེབ་དེ་ཚོ། གྲོང་གསེབ་དེ་ཚོ་ད་ཁོ་སོ་སོ་ཞིང་ཁ་བཏབ་ཀྱི་ཡོད་རེད། ཚལ་བཏབ་ཀྱི་ཡོད་རེད། ཞེ་པོ་ཞེ་པོ་དེ་ལ་རག་མི་ལེན་སུ་རུ་འབྱོར་ཏེ་ད་གྲོང་གསེབ་པ་ཚང་མ་ཞིང་པ་ཚང་མ་ཁོ་ཕ་འདི་བཟོ་གྲྭ་བདག་པོ་དང་དེ་ཚོ་ལ་ཕ་གཉེར་རྒྱབ་དགོས་ཆགས་བསྡད་འདུག་རོ། ཁོ་དངུལ་ཁོ་རང་ལ་དེ་སྐོར་ར་རྒྱབ་ན་མ་གཏོགས་ཁོ་ཚོས་འཚོ་མ་ཐུབ་མཁན་འདྲ་པོ་ཆགས་ཀྱི་འདུག་འོ་ད་དེ་འདྲ་ལ་བརྩོན་མཁན་ཁོ་ཐ་མལ་པའི་གཉིད་དང་བྲལ་བ་བྱས། གཉིད་སད་པ་ཟེར་དེ་འདི་ལ་བརྩོན་བཞིན་པ་དེ་ལ། གཉིད་དེ་ཁོ་ངལ་གསོ་རྒྱག་འདྲ་པོ་དེ་མི་བརྩོན་པའི་གནས་སྐབས་རུ་ཟེར་དེ་མི་འདོད། རོ། ན་ཐོམ་འགྲོ་ཟེར་ན་ནི་གལ་བཙོང་མི་འདའ། འདི་ཡག་པོ་འདུག་གཉིད་དང་བྲལ་བའི་སད་པ་འགའ་ཞིག་ལ་ག་རེ་ཡོད་རེད། རང་གི་བདག་ཉིད་ཀྱིས་མ་སྐྱེས་ཤིང་། རང་གི་བདག་ཉིད་ཀྱིས་མ་སྐྱེས་ཀྱང་། ཨ་ནི། མ་རིག་པའི་གཉིད་ཀྱིས། རྨི་ལམ་རྨི་བཞིན་པའི་དམིགས་པའི་ངོར། རང་གི་བདག་ཉིད་ཀྱིས་མ་སྐྱེས་ཀྱང་མ་རིག་པའི་གཉིད་ཀྱིས་ཟེར་ད་ང་ཚོ་དེ། རོ། གཏི་མུག་བདེན་འཛིན་དེ་བྱས། ད་གཏི་མུག་བདེན་འཛིན་གྱིས་ཨ་ནི། སད་དུས་ཀྱི་ང་ཚོ་གི་ཤེས་པ་དེ་བསླད་ཤོར་ད། ཤེས་པ་དེ་བསླད་དུས་ད་གཉིད་ཁུག་རེད་ད། རོ། གཏི་མུག་བདེན་འཛིན་གྱི་གཉིད་ནང་ལྷུང་སོང་རེད་ང་ཚོ་རོ། གཉིད་ཀྱིས་རྨི་ལམ་རྨི་བཞིན་པའི་དམིགས་པའི་ངོར་ད་ག་རེ་ཡོད་རེད། གསུམ་ཆར་ཡོད་པ་དེ་བཞིན་དུ། གསུམ་ཆར་ཡོད་པ་དེ་བཞིན་དུ། ད་ཆོས་ཐམས་ཅད་ང་ཚོ་འདི་སད་དུས་ཀྱི་ཕ་གི་ལ། དམིགས་པ་ཡུལ་གྱི་ཁམས་དྲུག་དེ། གཟུགས་སྒྲ་དྲི་རོ་རེག་བྱ་ཆོས། དམིགས་པ་ཡུལ་གྱི་ཁམས་དྲུག་དེ། གཏི་མུག་བདེན་འཛིན་གྱི་ངོར་བསྡད་ཡོད་རེད་ད། རེད་བ། ཀུན་རྫོབ་བདེན་པ་རེད་བ། ཀུན་རྫོབ་བདེན་པ་ཞེས་པའི་ཀུན་རྫོབ་དེ་གཏི་མུག་བདེན་འཛིན་གྱི་གཉིད་དེ་བྱས། ད་གཉིད་ཀྱི་ངོར་བསྡད་ཡོད་རེད་ད། རེད་བ། ད་གཉིད་ཀྱི་ངོར་ཇི་ལྟར་བདེན་པ་ལྟར་དུ་དེ་ཡིན་ཤག་ཤག་བྱས་ནས། ཡིན་ཤག་ཤག་བྱས་ནས་ཨེ་འདི་མི་ཚེ་སྐྱེལ་དགོས་རེད་ད་དེ་རེད། རེད་བ། ཡིན་ཤག་ཤག་བྱས་ནས། ཁོ་སྒྲ་རེད་ཟེར་དུས་ཅིག་ཅིག་དེ་གི་བྱས་ནས་ཁོ། དེ་ག་རེ་ཟ། བདེན་པར་གྲུབ་པའི་སྒྲ་ཅིག་ཁོ་དཔེ་ཤུགས་ཆེན་པོ་ཞེན་ནས་ད་དེ་ལ་དཔེ། མཐའ་སྐོར་སྒོ་བྱས་ནས་ཁ་གཏད་རྒྱག་ག་བྱེད་དགོས་རེད་རོ། དེ་འདྲ་དོན་འོང་ཡང་ཁྱད་ཡོད་མ་རེད། ད་བྱུང་བྱུང་མ་གཏོགས་ཁྱད་ཡོད་མ་རེད་དེ། ཁོ་རང་ཁ་གཏད་རྒྱག་ག་བྱེད་དགོས་རེད། རེད་བ། ད་མི་དང་མི་དགྲ་ལངས་ན་ང་ཚོ་ཁོ་ཕ་ཡ་བསད་ཀྱི་རེད་ཚུར་ཡ་བསད་ཀྱི་འདུག་བ། བོད་དུ་བ་ལ་མི་ཚང་འདི་ནས་ཁོ་གཅིག་གཅིག་ལ་ཁོ་དགྲ་ཤ་ལེན་རེས་བྱེད་ཀྱི་འདུག་བ། ཁོ་ཕ་བསད། པ་ཕ་གིས་ཕ་ཕྱོགས་མི་ཚང་འདི་གི་མི་འདྲ་བོ་གཅིག་བསད། ཡང་ཕ་ཕྱོགས་དེ་ཚོ་གི་དགྲ་ཤ་ལེན་ནས་ཚུར་ཕྱོགས་མི་ཚང་འདི་གི་མི་འདྲ་བོ་གཅིག་བསད། ཁོ་རང་གཉིས་ཕ་བསད་ཚུར་བསད་ཕ་བསད་ཚུར་བསད། རང་གཞན་གཉིས་ཕུང་ཟེར་ཡ་དེ་རེད་འདུག་བ། རང་གཞན་གཉིས་ཕུང་ཟེར་ཡ་དེ་འདི་ཡོང་གི་འདུག་བ། ད་ང་ཚོ་ཐ་མལ་པའི་གཉིད་ནང་ལ་ལྷུང་ནས་ཁོ་རྨི་ལམ་བཏང་གི་ཡོད་རེད། དེ་གི་ཁོ་སྣང་བ་ལྟར་དུ་གྲུབ་པ་གཞན་ན་ཡང་། ཁོ་རྨི་ལམ་གྱི་རིང་དེ་ལ་དགའ་སྐྱོ་སྡུག་གསུམ་གྱི་ཚོར་བ་སྐྱེ་གི་རེད་མ་གཏོགས་ཅིག་གིས། དེ་ནང་ལ་རང་གཞན་གཉིས་ཕུང་ཞེ་པོ་གང་ཡོད་མ་རེད་དེ་ནང་ལ། ཞེས་འདུག་པས། མེད་པ་ཡ། རང་གཞན་གཉིས་ཕུང་གང་མེད་པ། ད་རྨི་ལམ་བཏང་ནས་ཡང་ཁ་ཤས་ཡར་ལངས་ནས་འགྲོ་བསྡད་ཀྱི་འདུག་པ་དེ་འདྲ་འདུག་པ། དེ་ཚོ་གི་ཁོ། ང་ཚོ་མི་གི་སྐབས་བཞི་པ་གི་ལུས་མེད་ལ་སོགས་ཀླན་ཀ་ཡིན་ཟེར་དེ་ན་སོར་བྱས་ན། མི་མཚན་ཉིད་པ་འདི་འདྲ་བསད་པ་ཡིན་ན་ད་ལྟ་ཡ་རེད་བ། རེད་བ། ཁོ་རྨི་ལམ་གྱི་གཉིད་ནང་ལ་ཁོ་གཉིད་བྱས་ནས་ཁོ་ཅིག་ཁོ་སོ་སོ་མ་དགའ་ས་གི་མི་དེ་ལ་ཁོ་དཔེ་ཅིག་གྲི་འདྲ་བོ་བཙུགས་ཡ་དང་མཚོན་ཆ་འདྲ་བོ་དེ་འདྲ་གཞུ་ཡ་གི་ཁོ་ལ་རྨི་ལམ་བཏང་ནས་དེ་གི་མཚོན་ཆ་འདྲ་བོ་ཡོད་ན་གཡོན་དུ་མི་ཡོད་ན་མི་དངོས་གནས་དེ་འདྲ་གཞུ་ཡོང་དགོས་རེད་བ། རེད་བ། མི་དེ་བསད་བཞག་དགོས་རེད་ད། ད་དེ་འདྲ་ད་ཡོང་སྲིད་པ་ཚོ་རེ་རེ་གཉིས་གཉིས་མ་གཏོགས་མེད་པ་རེད་བ། ད་མང་ཆེ་བ་ཁོ་གཉིད་གཉིད་པའི་གནས་སྐབས་ལ་ཕན་ཚུན་གནོད་པ་གང་མི་འདུག་གཉིད་ཁུག་ན་ཡག་ཤོས་རེད་མི་འདུག་རེད་བ་ཡ། ཁོ་དམག་མི་དེ་ཚོ་ཁོ་མཚན་ལ་གཉིད་གཉིད་དུས་ཁོ་ཚོ་དམག་རྒྱག་རེས་བྱེད་ཀྱི་མ་རེད་བ། ཕར་ཕྱོགས་ཕྱོགས་གཉིས་དེ་རེད་བ། ད་སད་སོང་ན་དེ་ནི་དམག་རྒྱག་རེས་ཡོད་རེད་ད། རང་གཞན་གཉིས་ཕུང་དུ་ཡོད་རེད། ད་ད་ལྟ་གཏི་མུག་བདེན་འཛིན་གྱིས་ཇི་ལྟར་སྣང་ཞིང་སྣང་བ་ལྟར་དུ་ གྲུབ་པ་གཞན་འགྲོ་ཡ་གཞན་པ་དེ་གའི་སྒང་ནས་དེ་ནི་རྙོག་དྲ་ཚང་མ་དེ་ནི་རྩ་བཙུགས་ཡོང་འདུག་རང་གི་བདག་ཉིད་ཅིག་ད་དུ་ཚང་མ་ཁོ་རྨི་ལམ་རེད་ད། དེ་རྨི་ལམ་ཕྲ་མོ་དེ་རེད་བ། སད་དུས་ཀྱི་གཉིད་དང་རྨི་ལམ་དེ་ཚོ་རྨི་ལམ་ཕྲ་མོ་དེ་བྱས། ཐ་མལ་པའི་གཉིད་དང་རྨི་ལམ་དེ་ཚོ་རྨི་ལམ་རགས་པ་དེ་བྱས་ཡ། རང་གི་བདག་ཉིད་ཀྱིས་མ་སྐྱེས་ཀྱང་། མ་རིག་པའི་གཉིད་ཀྱིས་རྨི་ལམ་རྨི་བཞིན་པའི་དམིགས་པའི་ངོར། གསུམ་ཆར་ཡང་ཡོད་པ་དེ་བཞིན་དུ། གསུམ་ཆར་ཡང་ཡོད་པ་དེ་བཞིན་དུ། ད་དེ་ང་ཚོ་གསུམ་ཆར་ཡང་ཡོད་པ་དེ་བཞིན་དུ་ཟེར་དུས་ཙམ་པ་ནི་གཏི་མུག་བདེན་འཛིན་གྱི་ངོར་ཡང་ཡོད་རེད་རོ། དེ་ནས་འཇིག་རྟེན་གྱི་ཐ་སྙད་ཚད་མ་ཟེར་ནས་མི་འདུག་འཇིག་རྟེན་གྱི་ཐ་སྙད་པའི་ཤེས་པ་ལ་གྲགས་པ་ཞེས་པའི་ཁོ་ཐ་སྙད་པའི་ཤེས་པའི་ངོར་ཡོད་དེ་རེད་ད། ད་ཚུར་རྡོག་རྡོག་བྱས་ན་ཀུན་རྫོབ་ཏུ་ཡོད་པ་གོ་རྒྱུ་མེད་འགྲོ། ཀུན་རྫོབ་ཏུ་ཡོད་རེད་ད། ད་དེ་གི་ཅིག་བྱ་བྱེད་ཅིག་དང་ཕན་གནོད་ཅིག་འགྲོ་བསྡད་ཡོད་རེད་ད། རྙོག་དྲ་འདུག་བ། དེ་བཞིན་དུ་ཇི་སྲིད་དུ་གཉིད་དང་མ་བྲལ་བར་མ་སད་པ་རྣམས་ལ་ཡང་དེ་སྲིད་དུ་སྟེ། དེ་སྲིད་དུ་སྟེ། དེ་སྲིད་དུ་དེ་ལ་སྟེ་དེའི་ངོར་ཡུལ་དབང་རྣམ་ཤེས་གསུམ་ཡོད་པ་ཡང་ཡིན་ནོ། དེ་ནས་ད་དཔེ་ག་རེ་སྦྱར་སོང་། གསུམ་ཆར་ཡང་ཡོད་པ་དེ་བཞིན་དུ། ཇི་སྲིད་དུ་གཉིད་དང་མ་བྲལ་བ། ཇི་སྲིད་དུ་གཉིད་དང་མ་བྲལ་བ་མ་སད་པ་རྣམས་ལ་ཡང་། མ་སད་པ་རྣམས་ལ་ཡང་། གཉིད་མ་སད་པ་དེ་སྲིད་དུ་སྟེ་དེའི་ངོར་ཡུལ་དབང་རྣམ་ཤེས་གསུམ་པོ་ཡང་ཡོད་པ་ཡིན་ནོ། འགྲིག་གི་འདུག་ད། ཁོ་རྨི་ལམ་ལ་ཕར་སྦྱར་བྱས་ནས་འགྲིག་གི་འདུག་བས། ཇི་ལྟར། འདི་ན་ཇི་ལྟར་སད་བཞིན་ཇི་སྲིད་དུ་མ་སད་དེ་སྲིད་དེ་ལ་གསུམ་པོ་ཡོད་རེད་བ། ཁོ་ད་ལྟ་གཉིད་ཁུག་བཞིན་པའི་ཐ་མལ་པའི་གཉིད་ཁུག་བཞིན་པའི། ཐ་མལ་པའི་གཉིད་དང་མ་བྲལ་བ། ཨ་ནི་གཉིད་ཁུག་བཞིན་པ། ཨ་ནི་གཉིད་མ་སད་པ་རྣམས་ལ་རོ། གཉིད་མ་སད་པ་དེ་ཚོ་ལ། གཉིད་མ་སད་པ་དེ་སྲིད་དུ་དེ་དག་གི་ཨ་ནི་ག་རེ་ཟ། ཡིད་ཀྱི་རྣམ་ཤེས་ཀྱི་ངོར་ཟེར་ནས་འགྲིག་གི་འདུག་ཁོ་རྨི་ལམ་བཏང་ས་ཀྱི་ཁྱབ་ཁོངས་དེ་ངོ་ཁྱབ་ཁོངས་དེ་ནང་ལོགས་ལ་ཡ་ཡུལ་དང་དབང་པོ་དང་རྣམ་ཤེས་གསུམ་པོ་ཡང་ཡོད་རེད་ཟེར་ད་དེ། སད་པར་གྱུར་ན་གསུམ་ཆར་ཡོད་མིན་དང་། གཏི་མུག་གཉིད་སད་ལས་ཏེ་དེ་བཞིན་ནོ། གཉིད་སད་པར་གྱུར་པ་ན་རྨི་ལམ་གྱི་གསུམ་ཆར་ཡོད་པ་མིན་པ་ལྟར། བདེན་པ་རེད་བ། གཉིད་སད་པར་གྱུར་པ་ན་རྨི་ལམ་གྱི་གསུམ་ཆར་ཡོད་པ་མིན་པ་ལྟར། གཏི་མུག་གི་གཉིད་ཟད་པ་སྟེ་མ་ལུས་པ་དྲུངས་ཕྱུང་བ་ལས་ཆོས་ཀྱི་དབྱིངས་མངོན་སུམ་དུ་མཛད་པའི་སངས་རྒྱས་རྣམས་ལ་ནི་གསུམ་ཆར་ཡང་ཡོད་པ་མ་ཡིན་པས། གསུམ་ཆར་ཡང་ཡོད་པ་མ་ཡིན་པས་ཕྱི་རོལ་མེད་པའི་རྣམ་པར་ཤེས་པ་མེད་དོ། ཆོས་ཀྱི་དབྱིངས་མངོན་སུམ་དུ་མཛད་པའི་སངས་རྒྱས་རྣམས་ལ་ནི། སངས་རྒྱས་རྣམས་ལ་ནི། ད་སངས་རྒྱས་རང་སྣང་གི་དབང་དུ་བྱས་པ་ཡིན་ན། ང་རང་ཚོ་གིས་མཐོང་བསྡད་ཀྱི་མ་དག་པའི་འཁོར་བས་བསྡུས་པའི་ཡུལ་རྣམ་ཤེས་གསུམ་ཡོད་རེད་བ། མ་དག་པའི་འཁོར་བས་བསྡུས་པའི་ཁམས་18ཅིག་ཡོད་རེད་བ། ཡོད་རེད་བ། འདི་ཚོ་ཚང་མ་ལོ་ད་གདུལ་བྱའི་གཞན་སྣང་ཙམ་རེད་མ་གཏོགས་ཅིག་གིས་སངས་རྒྱས་རང་ངོས་རང་སྣང་གི་ཆ་ནས་བྱས་ན་གང་ཡང་མེད་རེད་ད་དེ། རེད་བ། མེད་པ་བྱས། ད་ད་ལྟ་ཆོས་བརྒྱུད་གཞན་པ་ང་ཚོ་བོད་ཀྱི་མཁས་པ་སྔ་མ་ཚོ་གི་གསུང་སྟངས་ནང་བྱས་པ་ཡིན་ན། འདི་མ་དག་པའི་འཁོར་བའི་ཆོས་དེ་སངས་རྒྱས་ཀྱི་ཡེ་ཤེས་ལ་མི་སྣང་རེད་ད་དེ། རེད་བ། ཡོད་པ་མ་ཡིན་ཏེ་རྒྱ་ཡིས་མ་གཟིགས་པ་ཞེས་གསུངས་རེད་བ། རེད་བ། ཡོད་པ་མ་ཡིན་རྒྱ་ཡིས་ཀྱང་མ་གཟིགས། མེད་པ་མ་ཡིན་འཁོར་འདས་ཀུན་གྱི་གཞི་གསུངས་འདུག་རེད་བ། ད་ང་རང་ཚོ་འདི་སངས་རྒྱས་ཀྱི་འབྲས་བུ་ས་ཡི་གནས་སྐབས་སུ་ཁོ་ཇི་སྙེད་པ་མཁྱེན་པ་ཡོད་ན་ཡང་ག་རེ་ཡོད་ས། ཇི་སྙེད་པ་མཁྱེན་ཚུལ་ཐུན་མོང་མ་ཡིན་པ་ཅིག་ཡོད་ས་ད། རེད་བ། ཐུན་མོང་མ་ཡིན་པ་ཅིག་ཡོད་གསུངས་རེད། གཞན་སྣང་ཡིན་ལབ་པ་ད་གདུལ་བྱའི་གཞན་སྣང་། གདུལ་བྱའི་གཞན་སྣང་། ཁོ་གཞན་སེལ་ཤེས་པའི་མངོན་ཤེས་ཀྱིས་རྨི་ལམ་བཏང་བསྡད་མཁན་འདི་གིས་ཁོ་ལ་རྨི་ལམ་ག་རེ་བཏང་དགོས་པ་ཅིག་ལྟ་ཡ་སྦྱོར་བ་ཁོ་དེ་ཚོ་རེད། ད་གཞན་སེལ་ཤེས་པའི་མངོན་ཤེས་ཀྱིས་ཁོ་རྨི་ལམ་བཏང་བཞིན་པའི་གང་ཟག་གི་རྒྱུད་ཀྱི་ཡུལ་དབང་རྣམ་ཤེས་གསུམ་ལ་ཁོ་ཅིག་ལྟ་བ་བྱེད་པ་ལ་རྨི་ལམ་བཏང་མཁན་དེ་དགོས་ཀྱི་རེད་སྔོན་ལ། རེད་བ། རྨི་ལམ་བཏང་མཁན་མེད་ན་གཞན་སེལ་ཤེས་པའི་མངོན་ཤེས་ཀྱིས་ཕ་གི་ལ་ཕ་གི་ལྟ་ས་གི་སེམས་དེ་རྨི་ལམ་གྱི་སེམས་དེ་ཡོད་མ་རེད་ད། རྨི་ལམ་གྱི་སེམས་དང་རྨི་ལམ་གྱི་སེམས་དེ་ལ་ག་རེ་སྣང་བསྡད་ཡོད་རེད་བ། ཁོ་རྨི་ལམ་དེ་འདྲ་ཅིག་བཏང་བསྡད་ཤག་ཡ་མཚན་པ་ལ་བསམ་བསམ་འདྲ་བོ་ཞིག་རེད་བ། དེ་དང་གཅིག་པ་རེད། ད་ང་རང་ཚོ་འཁོར་བ་དེ་འཁོར་ནས་འགྲོ་བསྡད་མེད་ན་སངས་རྒྱས་ཀྱི་མཁྱེན་པས་རེད་བ། དེ་ནས་ གཟིགས་ས་ཡོད་མ་རེད། ད་དེ་བྱེད་དུས་སྔོན་ལ་མ་དག་པའི་ཤེས་པ་ཅིག་ལ་ཡ། རྨི་ལམ་མ་དག་པའི་གཏི་མུག་བདེན་འཛིན་གྱི་ངོར་ཡ། དེ་འདྲའི་ཞེན་པ་ཡོད་པའི་ཐོག་ནས་ཨ་ནི། ཚོར་བ་སྐྱེ་བསྡད་མཁན་གྱི། འདི་རྣམ་རྟོག་རགས་པ་ཅིག་ཡོད་པ་བྱས། རྣམ་རྟོག་རགས་པ་གིས་གཞིར་བཞག་བྱས་པའི་ཡུལ་དབང་རྣམ་ཤེས་གསུམ་ཅིག་འགྲོ་བསྡད་ཡོད་རེད་བ། འོ་དེ་སྔོན་ལ་དང་པོ་ཁོ་གཏི་མུག་བདེན་འཛིན་གྱིས་བསླད་བསྡད་པའི་ཤེས་པ་ཅིག་ལ་ཡ། རེད་བ། ཤེས་པ་ཅིག་ངོ་ལ་ཡ་ཨ་ནི་གྲུབ་རེད་བ། དེ་སངས་རྒྱས་ཀྱིས་གཟིགས་བསྡད། ད་དེ་ལ་གདུལ་བྱའི་གཞན་སྣང་ཟེར་དེ་རེད་ད། གདུལ་བྱའི་གཞན་སྣང་། སད་པར་གྱུར་པ་ན་རྨི་ལམ་གྱི་བསྲུང་བྱ་ཡོད་པ་མིན་པ་ལྟར་གཏི་མུག་གི་གཉིད་སད་པ་དེ་མ་ལུས་པར་དྲུངས་ཕྱུང་བ་འདི་འགྲིབ་པར་བྱེད། དེ་ཡང་ཇི་ལྟ་བ་གཟིགས་པའི་ངོར་ནི་གསུམ་པོ་མི་སྣང་ལ། ད་ཡུལ་ཅན། ང་ཚོ་སངས་རྒྱས་ཀྱི་མཁྱེན་པ་ལས་ཇི་ལྟ་བ་མཁྱེན་པའི་རྣམ་མཁྱེན་དང་ཇི་སྙེད་པ་མཁྱེན་པའི་རྣམ་མཁྱེན་གཉིས་བཤད་ཀྱི་རེད་བ། དེ་ཡང་ཇི་ལྟ་བ་གཟིགས་པའི་ངོར་ནི་བསྲུང་བྱ་མི་སྣང་ལ། ཇི་སྙེད་པ་གཟིགས་པའི་ངོར་ནི་ཡུལ་ཅན་རང་ཉིད་མ་རིག་པའི་ད་གཞན་སྣང་དུ་གསུང་གི་འདུག་བ། མ་རིག་པའི་བག་ཆགས་ཀྱིས་བསླད་པའི་དབང་གིས་སྣང་བ་མེད་ཀྱང་། ད་ང་རང་ཚོ་ལ་གང་སྣང་བ་དེ་ཁོ་རང་རྒྱུད་ཀྱི་མ་རིག་པའི་བག་ཆགས་ཀྱིས་བསླད་པའི་དབང་གིས་ཁོ་སྣང་བ་དེ་བྱུང་བ་ཡིན་དུས། སོ་སོ་ལ་ལྟོས་ན་རང་སྣང་ཆགས་པ་རེད། སངས་རྒྱས་ལ་ལྟོས་ན་གཞན་སྣང་ཆགས་འགྲོ་གི་རེད་ད། རེད་བ། ད་རང་སྣང་ཟེར་དུས་ཙམ་པ་ནི་ཨེ་འདྲ་ཅིག་བསམ་བློ་བཏང་ཤོག་སེམས་ཙམ་པའི་ལུགས་ལ་ང་ཚོ་ཐུན་མོང་མ་ཡིན་པའི་མཐོང་བྱ་ཟེར་རྒྱུ་བ། འོ་དེ་སུ་རེད་ཅི། ཐུན་མོང་མ་ཡིན་པའི་མཐོང་བྱ། སྤྱིར་བཏང་ང་ཚོ་ད་ཐུན་མོང་མ་ཡིན་པའི་མཐོང་བྱ་དེ་ད་འོག་ལ་སྐད་ཆ་སླེབས་ཀྱི་རེད་བ། ལྷ་མི་ཡི་དྭགས་གསུམ་ལ་ནི་ཆུ་ཀླུང་རྣག་ཁྲག་ཏུ་འདི་འདྲའི་མཁྲེགས་པོ་ཅིག་སྦྱར་བ། རྙོག་དྲ་ཚ་པོ་ཞེ་དྲག་རེད་བ། ཨ་ལས་འདི། ཕལ་ཆེར་ང་ཚོ་གི་འདི་ཕྱི་རོལ་དོན་དུ་གྲུབ་གྲུབ་མ་གྲུབ་སྐད་ཆ་བཤད་མ་དགོས་པའི་ཐོག་ནས། ཁོ་གནས་ཚུལ་དོན་དག་ཆུང་ཆུང་ཅིག་སྒང་ལ་ང་ཚོ་བསམ་བློ་བཏང་སྟངས་ལོགས་ཀ་ལོགས་ཀ་ཆགས་འགྲོ་གི་འདུག་རེད་བ། ཁོ་མཐུན་སྣང་རེད་དེ་བཅས་ཡོང་གི་མི་འདུག་མཐུན་སྣང་དེ་ཡོང་གི་མ་རེད་ད། ཁོ་མཐུན་སྣང་ཟེར་དུས་ཙམ་པ་ང་ཚོ་ད་100%ནས་100ཐམ་པ་གཅིག་པ་ཅིག་ཁོ་མཐུན་དགོས་ཀྱི་རེད་བ། དེ་མཐུན་གྱི་མེད་པ་ཡིན་དུས་ཁོ་ཨ་ནི་ང་ཚོ་གི་ཕན་ཚུན་གཅིག་གཅིག་ལ་གོ་ནོར་དེ་ཐེབས་ཀྱི་འདུག་བ། ཁོ་གི་དེ་ཏོག་ཙམ་མ་དྲང་པ་བྱེད་ཀྱི་འདུག་བསམ་བསམ་འདྲ་བོ་ཞིག་ཁོ་རང་ཕར་ཕྱོགས་ལ་མེད་མཐོང་མ་ཡིན་པའི་མཐོང་བྱ་ཡོད་རེད་བ། དེ་གཞི་བཞག་བྱས་སྐད་བཤད་དགོས་རེད་བ། སོ་སོ་དེ་མཐུན་དགོས་མ་རེད་བ། མ་མཐུན་དུས་ཨོ་ཁོ་ཏོག་ཙམ་ཅིག་དྲང་པོ་མི་འདུག་བསམ་བསམ་འདྲ་ཅིག་བཏང་རེད་བ། དེ་འདྲའི་བསམ་བློ་སླེབས་ཀྱི་འདུག་ད་ཆབ་སྲིད་དང་དེ་ཚོ་སྒང་ལ་ང་ཚོ་ཕར་འགྲོ་དུས་རྙོག་དྲ་སླེབས་དེ་ཚང་མ། ཁོ་མ་རྐང་གཞི་འདྲ་བོ་དེ་ཁོ་བལྟ་བྱ་ཐུན་མོང་བ་མེད་པ་དེ་བྱས་ནས་ཡོང་གི་ཡོད་ས་རེད། རེད་བ། ད་བལྟ་བྱ་ཐུན་མོང་བ་མེད་པ་བྱས་ཁམས་དང་མོས་པ་སྣ་ཚོགས་པ་དེ་འདྲ་ཆགས་འགྲོ་བ་ཡིན་དུས་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ཅིག་ཆོས་གསུང་དུས་ཙམ་པ་ནས་ད་སྐྱག་རྫུན་ཀུན་ཞེ་པོ་བྱས་ནས་གསུང་དགོས་ཆགས་རེད་བ། ཆོས་གསུང་དུས་ཡོད་རེད་བ། མ་རེད་བས། ཨ་ནི་ཁ་ལག་ཡང་སྣ་ཁ་མང་པོ་ཞེ་པོ་བཟོ་དགོས་ཆགས་མ་རེད་བས། རེད་བ། ཁ་ཤས་བད་ཀན་དགའ་པོ་ཞིག་བད་ཀན་ཞིམ་པོ་འདུག་ལབ། ཁ་ཤས་བད་འབྲས་དགའ་པོ་བད་འབྲས་ཞིམ་པོ། ཁ་ཤས་ཞོག་ཁོག་དགའ་པོ་ཞོག་ཁོག་ཞིམ་པོ་ཡོད་ས་རེད་བ། བལྟ་བྱ་མཐོང་བ། ཁ་ལག་ཡིན་ན་ཁ་ལག་ང་ཚོ་མི་ཚང་མ་ལ་ཞིམ་པོ་ཡོད་དེ་ཡིན་ཁ་ལག་ཅིག་ཡོད་རེད་ཟེར་ན། ལ། དེ་ཡོད་ན་ཡག་པོ་འདུག་དེ་བཟོས་བསྡད་ན་འགྲིག་འདུག་ཨ་ནི། རེད་བ། དེ་བཟོས་བཙོང་བསྡད་ན་འགྲིག་འདུག་མི་ཚང་མར་ཞིམ་པོ་ཡོད་ན། ནི་ཡོད་ས་མ་རེད། ད་དེ་མེད་དེ་ས་རེད་རོ། ད་དེ་ཚོ་ཚང་མ་གི་ད། རྟགས་ག་རེ་བསྟན་དགོས་རེད་ཟེར་ན་ཁོ་རྫུན་པ་གྲུབ་པའི་རྟགས། རོ། ཁོ་རྫུན་པ་ཡིན་པའི་རྟགས་དེ། རྫུན་པ་ཡིན་པའི་རྟགས་དེ་ཡིན་ས་རེད་བ། ཁོ་རྨི་ལམ་གྱི་ཆོས་ནང་བཞིན་རྫུན་པ་ཡིན་པའི་རྟགས། ཁོ་རང་མདངས་འདྲ་བོ་དེ་དེ་བསྟན་གྱི་ཡོད་དུས། དེ་བལྟ་བྱ་ཐུན་མོང་བ་དེ་ཡོད་མ་རེད་ཟེར་རོ། ཇི་སྙེད་པ་གཟིགས་པའི་ངོར་ནི་ཡུལ་ཅན་རང་ཉིད་མ་རིག་པའི་བག་ཆགས་ཀྱིས་བསླད་པའི་དབང་གིས་སྣང་བ་མེད་ཀྱང་གང་ཟག་གཞན་གྱི་ཤེས་པ་བསླད་པའི་དབང་གིས་སྣང་བ་རྣམས་འོ་ད་ད་ག་རེད། དེ་ལ་སྣང་བའི་སྒོ་ནས་སངས་རྒྱས་ལ་སྣང་ནས་མཁྱེན་པ་ཡིན་ནོ། ད་ཇི་སྙེད་པ་གཟིགས་པའི་ངོར་ཡུལ་ཅན་རང་ཉིད། འོ་ན་དེ་ཀུན་རྫོབ་པའི་ཆོས་གང་ཡང་རང་སྣང་དུ་ཡོད་མ་རེད་པས་ཟེར་ན། ལ། ཇི་སྙེད་པ་གཟིགས་པའི་ངོར་དེ་བཞིན་ཉིད་འབའ་ཞིག་མངོན་སུམ་དུ་སྣང་ནས་བཞུགས་ཡོད་རེད་བ། ད་ཇི་སྙེད་པ་མཁྱེན་པའི་ངོ་ལ། ཇི་སྙེད་པ་གཟིགས་པའི་ངོ་ལ་ཡ། ཀུན་རྫོབ་པའི་ཆོས་གང་ཡང་རང་སྣང་ཡོད་མ་རེད་པས་ཟེར་ན། མེད། སངས་རྒྱས་ཐུན་མོང་མ་ཡིན་པའི་མཐོང་ཆོས་སྤྱོད་པའི་དེ་འདྲ་ཡོད་མ་རེད་པས། ག་རེ་ཟ། ད་ཡང་མིན་ན་ཁོ་རང་སངས་རྒྱས་ཡོང་དུས། སངས་རྒྱས་ཡོང་དུས་ཙམ་པ་ནི་དེ་ནི་ཁོ་བདེན་གཉིས་ག་རེ་གཟིགས་ན་ཡང་ཨ་ནི་100%ནས་100ཐམ་པ་ཁོ་མཉམ་པ་ཉིད་ཆགས་ཡིན་རེད་བ། རེད་བ། ཁོ་གྲུ་བཞི་ལིང་ལིང་འདྲ་བོ་ཆགས་འགྲོ་གི་ཞིག་ད་ཁོ། རེད་བ། དེ་བྱེད་དུས་ད། སངས་རྒྱས་འོད་སྲུང་དང་བདག་ཅག་གི་སྟོན་པ་ཐུགས་རྗེ་ཅན་གཉིས་སྐད་ཆ་བར་ལ་རྙོག་དྲ་ཡོད་མ་རེད་བ། ག་བྱས་ནས་ཡོད་མ་རེད། རྩོད་པ་རྒྱག་ས་གི་གཞི་ཁོ་རང་ཡོད་མ་རེད་ད། ག་རེ་ཡོད་མ་ཟེར་ན། བདག་ཅག་སྟོན་པ་གིས་གང་གཟིགས་པ་ནང་བཞིན། རེད་བ། དེ་ལ་ཆད་ལྷག་མེད་པ་བརྒྱ་ཆ་100་ཐམ་པ་སངས་རྒྱས་འོད་སྲུང་གིས་གཟིགས་ཀྱི་ཡོད་རེད་ད། སངས་རྒྱས་འོད་སྲུང་གིས་ག་རེ་བརྒྱ་ཆ་100་ཐམ་པ་གཟིགས་པ་ནང་བཞིན་ཚུར་ཤོག་སྟོན་པས་གཟིགས་ཀྱི་ཡོད་རེད་བ། རྩོད་པ་མི་འདུག་བ་ད། རྩོད་པ་ག་རེ་བྱས་ནས་སླེབས་ཟེར་ན་ཁོ། བསམ་ཚུལ་མི་མཐུན་པ་ག་རེ་བྱས་ནས་སླེབས་ཟེར་ན་ཕར་ཕྱོགས་ཀྱི་མཐོང་སྟངས་དང་ཚུར་ཕྱོགས་ཀྱི་མཐོང་སྟངས་གཉིས་བར་ལ་སྟོང་ཆ་ཅིག་ཡོད་རེད་བ། སྟོང་ཆ་དེ་སྐོང་ཡག་གི་ཆེད་དུ་རྩོད་པ་རྒྱག་བསྡད་ཀྱི་ཡོད་རེད་བ། མ་རེད་བ། དེ་ཡིན་གྱི་རེད། དེ་ཡིན་གྱི་རེད། རེད་བ། དེ་ཡིན་དུས་ད་སངས་རྒྱས་དུས་ཙམ་པ་ནས་ནི། ཐུན་མོང་མ་ཡིན་པའི་མཐོང་བྱ་ཡོན་ཏན་དེ་ཡོད་དགོས་ཟེར་ཅིག་རེད་བ། དེ་བྱེད་དུས། ད་སངས་རྒྱས་ནང་ཕན་ཚུན་ཁོ་ནའི་མངོན་སུམ་གྱི་སྤྱོད་ཡུལ་དུ་གྱུར་པའི་ཀུན་རྫོབ་པའི་ཆོས་མེད་ཟེར་ལབ་དགོས་རེད་བས། ཡོད་མ་རེད་ཟེར་ད། ཧ་མ་གོ། ད་ང་ཚོ་དེ། སངས་རྒྱས་ཀྱི་དེ་ནས་སྐུ་གསུང་ཐུགས་ཀྱི་གསང་བ་ཕྲ་མོ། གསང་བ་བསམ་གྱིས་མི་ཁྱབ་པ་དེ་འདྲ་ཡང་གསུང་གི་འདུག་བ་རེད་བ། སེམས་ཅན་གྱི་དཔེ་བསམ་བློ་འཁོར་ཡ་འཁོར་ཡ་མེད་མཁན་ཅིག་ག་རེ་ཟེར་ང་ཚོ་འདི་གསུང་ཡ་ཡོད་པ། བཀའ་གསུམ་པ་ཡོད་པ། ཁྱོད་ཀྱི་སྐུ་གསུང་ཐུགས་ཀྱི་གསང་བ་ཡི། ཚུལ་འདི་རྒྱལ་སྲས་རང་རྒྱལ་ཉན་ཐོས་ཀྱིས། ཇི་ཙམ་བརྟགས་ཀྱང་བློ་ཡི་ཡུལ་མིན་ན། རོ། ཚངས་དང་དབང་པོའི་ཚོགས་ཀྱིས་སྨོས་ཅི་འཚལ། ཁྱོད་ཀྱི་སྐུ་གསུང་ཐུགས་ཀྱི་གསང་བ་ཡི། ཚུལ་འདི་རྒྱལ་སྲས་རང་རྒྱལ་རོ། ད་ཚུལ་འདི། སྐུ་གསུང་ཐུགས་ཀྱི་གསང་བ་བསམ་གྱིས་མི་ཁྱབ་པའི་ཚུལ་འདི། རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་དང་རོ། ཨ་ནི་རང་རྒྱལ་དགྲ་བཅོམ་པ་དང་ཉན་ཐོས་དགྲ་བཅོམ་པ་རོ། དེ་ཚོ་གིས་ཨ་ནི་ཇི་ཙམ་བརྟགས་ཀྱང་བློ་ཡི་ཡུལ་ཁོ་རང་མ་རེད། བསམ་བློ་ཁོ་རང་སླེབས་ཐུབ་ཀྱི་མ་རེད་ཟེར་ད་དེ། རོ། ད་དེ་སླེབས་ཐུབ་ཀྱི་མེད་ན། ཚངས་པ་དང་བརྒྱ་བྱིན་ལ་སོགས་པ་འཇིག་རྟེན་པའི་ལྷ་དེ་ཚོ་གིས་ཨ་ནི་ག་པ་ག་པ་ཟེར་ད། སོ་སོ་སྐྱེ་བོ་དེ་ཚོ་ད་ག་པ་ག་པ་རོ། ག་པ་ག་པ་ད། ཇི་ཙམ་བརྟགས་ཀྱང་བློ་ཡི་ཡུལ་མིན་ན། ཚངས་དང་དབང་པོའི་ཚོགས་ཀྱིས་སྨོས་ཅི་འཚལ་ཟེར། ཡོད་པ། བཀའ་གསུམ་པ། བཀའ་གསུམ་པ། འོ་ད་འདི་ཚོ་ཆོས་ཅན་ཟེར་ན། འདི་ཚོ་ཆོས་ཅན་ནི། སངས་རྒྱས་ཐུན་མོང་མ་ཡིན་པའི་མཐོང་བྱར་གྱུར་པའི་དེ་ཀུན་རྫོབ་པའི་ཆོས་ཡིན་པར་ཐལ། དེ་ནི་རང་སྣང་ཡིན་པར་ཐལ་ཟེར་སོང་ན། སངས་རྒྱས་འབའ་ཞིག་གི་མངོན་སུམ་གྱི་སྤྱོད་ཡུལ་མ་གཏོགས་ཅིག་གིས་སེམས་ཅན་གྱིས་མཐོང་གི་མི་འདུག་བ། མ་རིག་པས་བསླད་པའི་ཤེས་པས་སྣང་ཐུབ་ཀྱི་མི་འདུག་བ། ར་འཕྲོད་སོང་། ད་མ་རིག་པའི་ཤེས་པས་བསླད་པའི་ཤེས་པ་ལ་སྣང་ཐུབ་ཀྱི་མེད་ན། དེ་ཚོ་ཆོས་ཅན་ཀུན་རྫོབ་བདེན་པ་མ་ཡིན་པར་ཐལ་ཟེར་ན། ཀུན་རྫོབ་བདེན་པ་མ་ཡིན་པར་ཐལ། བློ་ཀུན་རྫོབ་པ་བདེན་འཛིན་གྱི་ངོར་མི་བདེན་པའི་ཕྱིར་ཟེར་སོང་ན། ཀུན་རྫོབ་བདེན་པ་ཡིན་ན་དེ་སེམས་ཅན་གྱིས་སྣང་ཐུབ་དགོས་ངེས་སུ་ར་ཞིག་བསམ་བཏང་དགོས་ཀྱི་ཡོད་རེད་བ། འདི་ཚོ་ག་རེ་ཡིན་ཟེར་ན། ལ། དེ་ནས་དཔྱད་པ་བྱས་ན། ད་དེ་འདྲ་གྱི་རྩོད་རྒྱུ་བྱས་རོ། དེ་འདྲ་གྱི་རྩོད་བྱས་ན་འདི་ནི་ཕ། དེ་ལ་སྣང་བའི་སྒོ་ནས་སངས་རྒྱས་ལ་སྣང་ནས་མཁྱེན་པ། དེ་ལ་སྣང་བའི་སྒོ་ནས་སངས་རྒྱས་ལ་སྣང་ནས་མཁྱེན་པ་ཡིན་ནོ་ཟེར། ད་ང་ཚོ་འདི་ལ་ཁོ་དཔེ་འདྲ་བོ་ག་རེ་ཡོད། དཔེ་དེ་ད་གིན། རྨི་ལམ་དང་ཨ་ནི། གཞན་སེམས་ཤེས་པའི་མངོན་ཤེས། གཞན་སེམས་ཤེས་པའི་མངོན་ཤེས་ཡོད་མཁན་དེ་གི་ད་ཁོ། རྨི་ལམ་བཏང་བཞིན་པ་དེ་ལ་རོ། རྨི་ལམ་བཏང་བཞིན་པ་དེ་ལ་ཁོ་ཅིག་ལྟ་ཡ་ཡོད་རེད་ད། ཁོ། དེ་ལྟ་ས་དེ་ཁོ་ཕར་ཕྱོགས་དེ་ཁོ་རང་། རྨི་ལམ་བཏང་མཁན་དེ་གི་ཁོ་རྨི་ལམ་གྱི་ཤེས་པ་ལ་ཁོ་ཡུལ་སྣང་དེ་གས་དེ་མེད་པ་ཡིན་ན། ཁོ་ཚུར་ཕྱོགས་དེ་གཞན་སེམས་ཤེས་པའི་མངོན་ཤེས་ཀྱི་ཡུལ་སླེབས་ས་ཡོད་མ་རེད་ད། རེད་བ། ཁོ་བར་སྣང་ལ་ཟླ་བ་མེད་ན། ཆུ་ནང་ལ་ཟླ་བའི་གཟུགས་བརྙན་སླེབས་ཀྱི་མ་རེད། འདི་ནང་བཞིན་རེད། རེད་བ། ཡི་གེ་ལས། ཟླ་བ་དེ་ཁོ་ཕ་དེ། ཁོ་དུས་བྱས་ནས་ཁ་ཕྱོགས་དུས་བྱས་ནས་འགྱུར་སོང་ན་དེ་ནི། ཆུ་ནང་ལ་གཟུགས་བརྙན་བརླག་འགྲོ་གི་ཡོད་མ་རེད། འདི་ནང་བཞིན་རེད་བ། འདི་ནང་བཞིན་རེད། ད་དེ་བྱེད་དུས་ཙམ་པ་ནི། ང་རང་ཚོ་ལ་སོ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 ་གི་མ་དག་པའི་འཁོར་བ་ཅིག་རྣམ་རྟོག་ལས། སད་དུས་ཀྱི་ཡིན་ན་རེད། གཉིད་དུས་ཡིན་ན་རེད་ཅིག་ཡོང་རྣམ་ཤེས་གསུམ་གྱིས་འགྲོ་བསྡད་ཡོད་རེད་བ། ད་འགྲོ་བསྡད་དེ་ང་ཚོ་སངས་རྒྱས་སོང་ན་ཚང་མ་དེ་ནི་ཁོ་གཏི་མུག་བདེན་འཛིན་གྱི་གཉིད་ལ་ཡ་ཡོངས་སུ་སད་པ་ཡིན་དུས། ཡོངས་སུ་སད་པ་ཡིན་དུས། ཁོ་གཉིད་སད་དུས་ཁོ་རྨི་ལམ་གྱི་ཡུལ་སྣང་ཐམས་ཅད་གར་སོང་ཆ་མེད་ཆགས་འགྲོ་གི་རེད་བ། འོ་དེ་ནང་བཞིན་ཆགས་འགྲོ་གི་ཡོད་ས་རེད་བ། དེ་ནང་བཞིན་ཆགས་འགྲོ་གི་རེད་ད། འདི་ནང་བཞིན་ཆགས་འགྲོ་ན་དེ་ནི་ང་ཚོ་སངས་རྒྱས་ཚར་ནས་དེ་ནི་སྔོན་མ་འཁོར་བ་འཁོར་བ་དེ་ཚོ་ཡང་བསྐྱར་ཡར་དེ་འདྲའི་དེ་ལ་ལྟ་ཡ་ཡོད་མ་རེད་བ་ཟེར་ན། སྔོན་མ་ང་འདི་འདྲ་འདི་འདྲ་བྱས་འདི་འདྲ་འདི་འདྲ་བྱས་ཟེར་ལྟ་ཡ་ཡོད་མ་རེད་བ་ཟེར་ན། ལ། ལྟ་ཡོད་ན་ཨ་ནི་འགའ་མི་འདུག་བ་ན། ད་ང་ཚོ་གི་འདི་གཉིད་སད་ཚར་སོང་ན། རྨི་ལམ་གྱི་ཡུལ་སྣང་འདི་ཚོ་ཅིག་དྲན་ཡ་ཅིག་ཡོད་རེད་བ། དྲན་པ་ནང་ཡོད་རེད་ད། ད་ང་ཚོ་གི་མི་ཚེ་ཟེར་ཡ་འདི་དངོས་གནས་དྲང་གནས། ཕ་གི་ལས། སྔོན་མ་ཉམས་སུ་མྱོང་ཟིན་པའི་གནས་ཚུལ་དེ་ཚང་མ་ལ་ཁོ་ཚོ་ཕྱོགས་བསྡོམས་བརྒྱབ་ནས་དྲན་པ་ནང་བསྡད་ཡོད་རེད་བ། དྲན་པ་གི་ཨ་ནི་བག་ཆགས་བཟོ་འདྲ་ཅིག་ད། དྲན་པའི་བག་ཆགས་ཟེར་ན་ཡང་མི་འདུག་རེད་བ། དྲན་པའི་བག་ཆགས་དེ། དྲན་པའི་བག་ཆགས་འདྲ་པོ་འདི་གི་སྒང་ནས་ཨ་ནི་མི་ཚེ་གང་ཞིག་འདི་ནས་བཟུང་བསྡད་ཀྱི་འདུག་འདི་ནས་བཟུང་བསྡད་ཀྱི་འདུག་དེ་གཅིག་འཕྲོ་བརླག་འགྲོ་ན་ང་ཚོ་ཕན་ཚུན་ངོ་ཤེས་ཀྱི་མ་རེད་ད། རེད་བ། ངོ་མ་ཤེས་ན་ང་ཚོ་ཐུག་སོང་ནས་ཕར་ཚུར་སྐད་ཆ་བཤད་ཀྱི་མ་རེད། རེད་བ། ད་ག་ཚེ་མི་གཅིག་བཟོ་འདྲ་ཅིག་མ་གཏོགས་ཅིག་ག་ཁོ་སྣང་ཡོད་མ་རེད་བ། ད་དྲན་པ་གིས་ཨ་ནི་ང་ཚོ་ཁྱོད་ཚོ་ཡིན་ན་ད་འཛིན་གྲྭ་གཅིག་པ་བྱས་ནས་ས་མི་ནི་མ་བསྡུས་ར་ནས་ཡར་ཡོང་པ་ཡིན་དུས་ཁོ་དྲན་པ་ནང་ལ་འདི་ཚོ་གནས་ཚུལ་ཆ་ཚང་ཉར་བྱས་བསྡད་ཡོད་རེད་བ། ཉར་བྱས་བསྡད་དུས་ཁོ་གཅིག་ཐུག་ན་ཞུ་མི་སྲིད་ཀྱི་ཚོར་བ་རེད་བ་ཅིག་དང་རེད་བ། འོ་དེ། ཁོ་གཅིག་འདི་གི་གནས་ཚུལ་མང་པོ་ཅིག་ཕྱོགས་བསྡོམས་བརྒྱབ་ནས་ཕན་ཚུན་གཅིག་གཅིག་ཉར་བསྡད་ཡོད་རེད་བ། དྲན་པ་ནང་ལ། ཁོ་ཉར་བསྡད་ཡོད་དུས། དེ་དང་འབྲེལ་ནས་ཁོ་ཚོར་བ་མི་འདྲ་ཞིག་སྐྱེ་གི་འདུག་བ། ཚོར་བ་མི་འདྲ་ཞིག་སྐྱེ་གི་འདུག་བ། ད་ནི་ང་ཚོ་ག་རེ་བྱེད་པ་བྱས་རེད། འོ་དེ། ད་དེ་ང་རང་ཚོ་སངས་རྒྱས་ཚར་སོང་ན། ད་ད་ཆ་སྟོན་པ་རིན་པོ་ཆེ་སངས་རྒྱས་ཟིན་པ་ཡིན་དུས་ཁོང་གིས་དེ་ནི་ཡང་བསྐྱར་མ། སྔོན་མ་འཁོར་བ་འཁོར་བའི་གནས་སྐབས་གནས་ཚུལ་དེ་གས་དེ། ཅིག་ཟེར་ཡ་ཡོད་མ་རེད་པས། རེད་བ། ཟེར་མེད་ན་ཨ་ནི་ང་དེའི་ཚེ་དེའི་དུས་ན་རྒྱལ་པོ་ངང་ལེགས་ནི་ཞེས་བྱ་བར་གྱུར་ཏོ་ཟེར་རོ། ང་དེའི་ཚེ་དེའི་དུས་ན་རི་དྭགས་ཀྱི་རྒྱལ་པོ་སེང་གེ་ཡན་ལག་མ་སྨད་པ་ཞེས་བྱ་བར་གྱུར་ཏོ་ཟེར་དུས་ཚོད་མེད་པར་ཐལ་ཟེར་སོང་ན། ཅིག་དུས་ད་དུས་ནས་ཅིག་ཡ། ང་ཚོ་གི་དྲན་ནང་བཞིན་ཅིག་དྲན་རྒྱུ་ཡོད་བསྡད་པའི་བཟོ་འདྲ་ཅིག་འདུག་བ། དེ་དྲན་ཡོད་ན། ཐུན་མོང་སྣང་ངོ་ཨེ་ཡིན་ཏེ། རྟགས་ལ་འགྲོ་ཚར་རེད་ཁ་རེད་ང་ཚོ། འཇིག་ཚོགས་ལྟ་དང་བྲལ་ཡང་སངས་རྒྱས་ཕྱིར། ཇི་ལྟར་ང་དང་ང་ཡི་སྟོན་པ་ལྟར། དེ་བཞིན་དངོས་རྣམས་རང་བཞིན་མེད་མོད་ཀྱི། ཡོད་ཅེས་དྲང་དོན་ཉིད་དུ་བསྟན་པ་རྟགས་ལ་འགྲོ་ཚར་རེད་ཁ་རེད། འོ་སླེབས་རྒྱུ་རེད། འགྲོ་ཚར་རེད་འོ་དེ། ཁོ་རང་འཇིག་ལྟ་བག་ཆགས་དང་བཅས་པ་སྤངས་པ་ཡིན་དུས། ཁོ་ང་ཟེར་ཡ་གི་རོ། ཁོ་ཕ་གི་ལ་འཇིག་རྟེན་མཐུན་འཇུག་བྱས་ནས་ད་ང་དང་ང་ཡི་ཟེར་སྟོན་པའི་ཚིག་དེ་བེད་སྤྱོད་བཏང་བཞག་རེད་མ་གཏོགས་ཅིག་གིས། ཁོ་དངོས་གནས་ངར་འཛིན་ཅིག་མེད་པ་རེད་པ་ད། རོ། ཁོ་ངར་འཛིན་ཅིག་མེད་པ་ཡིན་དུས། རོ་བོ་ཊི་འདྲ་ཆགས་འགྲོ། རོ་བོ་ཊི་ནང་བཞིན་ཆགས་འགྲོ་མ་རེད་པས། རོ་བོ་ཊི་ཡོད། གློག་མེ་ནང་བཞིན། རེད་བ། ཁོ་ལ་ཆགས་སྡང་གང་མེད་པ། ཁོ་བསྟོད་ན་རོ་བོ་ཊི་དགའ་མདོག་ཁ་པོ་མ་རེད། སྨད་ན་རོ་བོ་ཊི་སྡུག་མདོག་ཁ་པོ་མ་རེད། རེད་བ། ད་བསྟོད་སྨད་ཀྱི་ང་ཚོ་འཇིག་རྟེན་ཆོས་བརྒྱད་ཀྱི་བསྟོད་སྨད་ཀྱི་ཁོ་ང་ཚོ་དེ་ནས་ག་ཡིན་གོ། ཡར་མར་འགྲོ་བསྡད་ཡ་དེ་འཕར་ཆག་འགྲོ་བསྡད་ཡ་དེ། ཁོ་བསྟོད་ན་དགའ་ཡ་དང་སྨད་ན་སྡུག་བསྡད་ཡ་དེ་ཚོ། ཁོ་ང་ཟེར་ཡ་ཅིག་ཡོད་རེད་བ་ད། རེད་བ། བསྟོད་ཟེར་ན་དེ་ནི་སྙན་པོ་འདྲ་ཞིག་མི་འདུག་ཚིག་དེ་སྔ་མོ་འདྲ་བོ་ཞིག་སྙན་པོ་འདྲ་ཞིག་མི་འདུག་ཁོ་སྨད་ཟེར་ན་དེ་ནི་ཏོག་ཙམ་ཅིག་ཁོ། ཚིག་རྩུབ་པོ་འདྲ་ཞིག་དང་ཚིག་དེ་དངོས་གནས་མི་སྙན་པ་ཞེ་པོ་ཅིག་མི་འདུག་རོ། མི་སྙན་པ་ཞེ་པོ་ཅིག་ཡོང་བསྡད་ཀྱི་ཅིག་ཨ་མཆོག་ནི་གོ་ཉན་མ་གོ་ན་བསམ་བསམ་འདྲ་བོ་ཞིག་དེ། འོ་ད་དེ་ཡོང་ཡ་དེ་ཁོ་ང་ཚོ་ངའོ་སྙམ་པའི་བློ་ཡོད་ཡ་དེ་གི་རེད་བ། ད་དེ་བྱེད་དུས་སྟོན་པས་ཨ་ནི་ང་དེའི་ཚེ་དེའི་དུས་ན་གང་ཡིན་གོ། རྒྱལ་པོ་ང་ལས་ནུ་ཞེས་བྱ་བ་ཆུ་སྟོད་ས་ང་ཟེར་གྱི་འདུག་དེ་ཚོ་ཁོ་རང་འདི་ཕ་གི་ལ་དྲང་དོན་ཡིན་བསམ་གྱི་འདུག་དེ་ཚོ་དྲང་དོན་རེད་བ། ད་ང་ཚོ་ཁོ་རྨི་ལམ་བཏང་བཏང་ནས་ཁོ་སེམས་རྨི་ལམ་བཏང་པའི་གནས་སྐབས་སུ་ཁོ་རང་ཅིག་འགྲོ་འདོད་རེད་མི་གི་ལ། ད་ཁོ་ཅིག་ཡོད་རེད་ཁོ་ལ། རེད་དེ་གཉིད་སད་དུས་ཙམ་པ་ནས་ཡང་རྨི་ལམ་བཏང་ཡོད་མེད་རྩ་ནས་མ་གོ་ནས་བེད་ཁོ་ར་རྩ་བ་ནས་བརྗེད་འགྲོ་ཡ་ཅིག་འདུག་བ་རེད་བ། ག་གེ་མ་དྲན་ཡ་ཅིག་འདུག་བ། དེ་སོ་རེ་ཅིག་ཡིན་དགོས་སོ་རེད་ད། སངས་རྒྱས་ཡོང་དུས་ཁོ་མཇུག་འདྲ་ཅིག་སྒྲིལ་ནས་རེད་བ། མ་དག་པའི་འཁོར་བ་དེ་བེད་ཕར་མཇུག་སྒྲིལ་ནས་གནས་ཚུལ་དེ་རེད་བ། ད་མགོ་ནས་ཡར་དྲན་བསྡད་ན་དེ་ནས་རྙོག་དྲ་སླེབས་ས་མ་རེད། སྔོན་མ་ཁོ་ང་ལ་དེ་འདྲ་གནོད་སྐྱེལ་སོང་ད་ཟེར་དུས་ཚོད་ཡར་དྲན་བསྡད་ན། རེད་བ། དྲན་ཟེར་ནས་མི་འདུག་དེ་ཡར་ཅིག་ཤར་བསྡད་ན། དེ་ཚང་མ་ཤར་ད་ཤར་དགོས་ཤེས་ཀྱི་རེད་བ། སྐྱེ་བ་སྔ་མ། དེའི་སྔ་མ། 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 ད་ཐོག་མ་མེད་པ་ནས་དེ་འཁོར་ཡོད་རེད་བ། ད་དེ་ཚོ་ཚང་མ་ནི་ཤར་ས་རེད་བས། ཨོ་དེ་རེད་བ། དེ་ཤར་ན་ཨ་ནི་དེ་ག་རེ་རང་སྣང་རེད་གཞན་སྣང་རེད་དེ་ཚོ་དཔྱད་དགོས་ན་ལྕགས་གསུམ་པོ་རེད། ཧ་མ་གོ། ད་དེ་འདྲའི་ཤར་ན་དེ་ནི་ང་ཚོ་ཅིག་འདས་པ་ལ་ཡར་ལོག་རྒྱུ་འགྲོ་བ་ཆགས་སོང་ད། རོ། འདས་པ་ནང་ལ་ཡར་ལོག་རྒྱུ་འགྲོ་བ་ཆགས་སོང་། དུས་མ་རྒྱ་ཤེས་འགྲོ་བ་རྒྱ་ནས། དེ་འདྲ་མེད་པ། ད་ཧ་མ་གོ། ད་དེ་ལ་སྣང་བའི་སྒོ་ནས་སངས་རྒྱས་ལ་སྣང་སྟེ་མཁྱེན་པ་ཡིན་ནོ་ཟེར་ཡ་དེ། འདི་ཁྱབ་པ་གསུང་ཡ་དེ་ག་རེ་རེད་ཟེར་དཔྱད་པ་བྱེད་རྒྱུ་བྱས་རོ། ད་རྟགས་ལ་བལྟས་པས་ན་ང་ཚོ་སད་པར་གྱུར་ན་གསུམ་ཆར་ཡོད་མིན་ལྟར། སད་པར་གྱུར་ན་གསུམ་ཆར་ཡོད་མིན་ལྟར། གཏི་མུག་གཉིད་སད་ལས་དེ་དེ་བཞིན་ནོ་རྩ་བ། རོ། ཀུན་རྫོབ་ཆོས་ཐམས་ཅད་ཁོ་གཞན་སྣང་ཡིན་དགོངས་སུ་རེ་བྱེད། འདི་འགྲིག་པ་བྱས་ད། ད་གཉིས་པ་ང་ཚོས་སྐྲ་ཤད་མཐོང་བའི་དཔེ་དགག་ཡ་དེ་རེད་བ། གཉིས་པ་ནི་འོ་ན་རབ་རིབ་ཅན་གྱིས་ཡོད་པ་མ་ཡིན་པའི་སྐྲ་ཤད་ལ་སོགས་པ་དམིགས་པའི་ཕྱིར། ཕྱི་རོལ་མེད་ཀྱང་རྣམ་པར་ཤེས་པ་རང་བཞིན་གྱིས། ད་འདྲ་པོ་འདྲ་པོ་རེད། ཕྱི་རོལ་མེད་ཀྱང་རྣམ་པར་ཤེས་པ་རང་བཞིན་གྱིས་ཡོད་པ་ཡིན་ནོ་ཞེ་ན་དེ་ཡང་མི་འཐད་དོ། མཚམས་སྦྱར་དེ་བྱས། ཅིའི་ཕྱིར་ཞེ་ན། དབང་པོ་རབ་རིབ་སྐྱེས་པའི་བློ་གང་གིས། རབ་རིབ་མཐུ་ལས་སྐྲ་རྣམས་གང་མཐོང་བ། དེ་བློ་ལ་ལྟོས་གཉིས་ཆར་ལྡན་པ་སྟེ། དོན་གསལ་མཐོང་ལ་གཉིས་ཀའང་བརྫུན་པ་ཡིན། མིག་གི་དབང་པོ་རབ་རིབ་དང་བཅས་པ་ལ་བློ་གང་གིས་རབ་རིབ་ཀྱི་མཐུ་ལས་སྐྲ་ཤད་རྣམས་གང་མཐོང་བ་ན། གང་ཟག་དེའི་བློ་ཡིས་མཐོང་བ་ལ་ལྟོས་ན་ནི་མིག་ཤེས་དང་སྐྲ་ཤད་ཀྱི་རྣམ་པ་དེ་སྐྲ་ཤད་དུ་སྣང་བའི་ཡུལ་གཉིས་ཆར་ཡང་ཡོད་པ་ཡིན་ལ། དོན་གསལ་མཐོང་བ་སྟེ་རབ་རིབ་མེད་པའི་མིག་གིས་མཐོང་བ་ལ་ལྟོས་ན་ནི་སྐྲ་ཤད་དུ་སྣང་བ་དང་དེ་སྣང་བའི་ཤེས་པ་གཉིས་ཀའང་བརྫུན་པ་སྟེ། བརྫུན་པ་སྟེ་མ་སྐྱེས་པ་ཡིན་ཏེ། མ་སྐྱེས་པ་ཡིན་ཏེ། སྣང་བ་ཙམ་གྱི་ཡུལ་ཡང་མེད་པར་ཤེས་པ་ཡོད་པ་ངེས་པར་དཀའ་བའི་ཕྱིར་རོ། སྣང་བ་ཙམ་གྱི་ཡུལ་ཡང་མེད་པར་ཤེས་པ་ཡོད་པ་ངེས་པར་དཀའ་བའི་ཕྱིར་རོ། འདི་ནི་གདོན་མི་ཟ་བར་དེ་ལྟར་ངེས་པར་འདོད་དགོས་སོ། དེ་ལྟར་མ་ཡིན་ཏེ། འདི་གར་སོང་ཡིན་ན། སྣང་བ་ཙམ་གྱི་ཡུལ་ཡང་མེད་པར། ད་ང་ཚོ་ག་ཡིན་གོ། སྐྲ་ཤད་འཛག་སྣང་སོགས་མ་གཏོགས། སྐྲ་ཤད་འཛག་སྣང་སོགས་མ་གཏོགས། སྣང་བའི་ཤེས་པ་ཀུན་ལ་ཡོད་རེད་བ། སྣང་བའི་ཤེས་པ་ཀུན་ལ་ཡོད། སྐྲ་ཤད་འཛག་པ་རྣམས་དབང་ཤེས་ལ་སྣང་ཡུལ་མེད་པ་ཅིག་གསུངས་བསྡད་ཀྱི་འདུག་ད་ང་ཚོ་ཡིག་ཆ་གི་ཡང་གོ་བ་ལེན་སྟངས་ལོགས་ཀ་རེད། ཡིན་ན་ཡང་ད་ཁོ་འདི་སྣང་ཡུལ་ཁོ་རང་མི་འདུག་བ་ཟེར་གོ་ལ་རེད་བ། སྐྲ་ཤད་འཛག་པ་རྣམས་དབང་ཤེས་ལ་སྣང་ཡུལ་ཙམ་ཡང་མི་འདུག་བ། སྣང་རྒྱུ་དེ་ཡང་མི་འདུག་བ་ཟེར་གོ་ལ། ཁོ་ཐ་སྙད་དུ་ཡང་སྣང་རྒྱུ་དེ་ཐ་སྙད་དུ་ཡང་མི་འདུག་བ་ཟེར། དེ་ནས་ཁོ་སྣང་རྒྱུ་གི་ཡུལ་དེ་ཨ་ནི་ཁོ་བརྟན་པོ་ཁེ་ཁེ་མེད་རྒྱུ་ཅིག་ད་རོ། གཞི་རྩ་མེད་རྒྱུ་ཅིག་ཁོ་ཡིན་གྱི་ཡིན་གྱི་ལས། དེ་སྣང་མཁན་གྱི་ཤེས་པ་རང་བཞིན་གྱིས་གྲུབ་པའི་ཤེས་པ་ཅིག་ཨ་ནི་ག་འདྲ་སེ་ཡོང་དགོས་རེད་ཟེར་ཏེ། རོ། དེ་སྣང་མཁན་གྱི་རང་བཞིན་གྱིས་གྲུབ་པའི་ཤེས་པ་ཅིག་ག་འདྲ་སེ་ཡོང་སྲིད་ཀྱི་རེད་ཟེར་ཏེ། ཁོ་ཤེས་པ་དེ་བརྟན་པོ་ཅིག་ཡོང་བ་ལ་ཁོ་གི་སྣང་རྒྱུ་དེ་ཅིག་རེད་བ། སྣང་རྒྱུ་གི་ཡུལ་དེ་ཅིག་ཁོ་གཞི་ཡོད་མཁན་འདྲ་པོ་ཅིག་གཞི་རྩ་ཡོད་མཁན་འདྲ་པོ་ཅིག་ཡིན་ན་དེ་ནི་ཅིག་བལྟ་རྒྱུ་ཡོད་རེད་བ། རེད་བ་ཡ། འདི་གསུང་གི་མེད་འགྲོ། གལ་ཏེ་ཤེས་བྱ་མེད་པར་བློ་ཡོད་ན། སྐྲ་དེ་ཡུལ་དང་མིག་གི་རྗེས་འབྲེལ་བས། འདི་སྣང་ཡུལ་མེད་པའི་ཁུངས་འགྲོ་གི་ཡོད་མེད་དཔྱད་པ་བྱས། སྣང་བ་ཙམ་གྱི་ཡུལ་ཡང་མེད་གསུངས་འདུག་བ། སྣང་བ་ཙམ་གྱི་ཡུལ་ཡང་མེད་པར་ཤེས་པ་ཡོད་པར་ངེས་པ་དཀའ་བའི་ཕྱིར་རོ། དོན་གསལ་མཐོང་བ་སྟེ། རབ་རིབ་མེད་པའི་མིག་གི་ཤེས་པ་ལ་ལྟོས་ན་ནི་སྐྲ་ཤད་དུ་སྣང་བ་དང་། དེ་སྣང་བའི་ཤེས་པ་གཉིས་ཀའང་ནི་རྫུན་པ་སྟེ་མ་སྐྱེས་པ་རེད། ད་གལ་སྲིད་ནི་དོན་གསལ་མཐོང་བའི་རབ་རིབ་ཀྱི་མིག་མ་བསླད་པའི་གང་ཟག་དེ་གི་མཐོང་བ་ལ་ལྟོས་ཏེ། གང་ཟག་དེ་གི་མཐོང་བ་ལ་ལྟོས་ཏེ། ཕ་གིའི་སྐྲ་ཤད་དེ་ཡོད་ན། སྐྲ་ཤད་དེ་ཡོད་ན་དེ་ནི་སྐྲ་ཤད་འཛག་པ་སྣང་བའི་དབང་ཤེས་ལ་སྣང་ཡུལ་ཡོད་འགྲོ་གི་རེད་ད་དེ། རེད་བ། ད་སྣང་ཡུལ་ཡོད་རྒྱུ་ཅིག་ཁོ་སྐྲ་ཤད་འཛག་པ་སྣང་བའི་དབང་ཤེས་ཀྱིས་ཁོ་མཐོང་བསྡད་ཡོད་ན་ཨ་ནི་མིག་དག་པ་དེ་གིས་མཐོང་ཡོང་གི་རེད་ད། རེད་བ་ཡ། འོ་ད་དེ་རེད། ཁོ་དེ་མིག་རབ་རིབ་ཀྱིས་བསླད་པའི་མཐུ་ཁོ་ནས་ཁོ་སྐྲ་ཤད་དེ་སྐྲ་ཤད་འཛག་པ་དེ་སྣང་བ་ཡིན་དུས་རེད་བ། ད་ཁོ་གི་ཐུན་མོང་མ་ཡིན་པའི་མཐོང་བྱ་གྲུབ་པ་ཆགས་སོང་བ། ཚུར་ཕྱོགས་ཀྱི། རེད་བ། ད་ཀ་ཡི་ཀ་སང་ང་ཚོ་ལྟར་འགྲོ་ཚར་ཡི་གེ་ལ། འདྲེ་གདོན་བྱས་ནས་ཁོ་ཚད་ཆེན་པོ་ཐོབ་ནས་འདྲེ་གདོན་བྱས་ནས་ཁོ་འཆི་བདག་བཏང་སྟེ་བྱེད་ཀྱི་ཡོད་བ། འོ་དེ། ད་མིག་དག་པ་དེ་གི་ལྟ་དུས་ཀ་ཡི་ཀ་སང་རང་རེད་ད། མིག་གི་ནང་སྐྲ་ཤད་མཐོང་ཡོང་འཁོར་ཡོད་མ་རེད་ད། དེ་ནས་ད་ད་ལྟ་ང་ཚོ་འདི་བོད་སྔ་རབས་པའི་མཁས་པ་ཚོ་བྱས་པ་ཡིན་ན་འདི་ཚོ་ཚང་མ་ལོ་ཁོ་འཁྲུལ་སྣང་ཤ་སྟག་བྱས། རེད་བ། གཏི་མུག་བདེན་འཛིན་གྱི་གཉིད་ཀྱིས་བསླད་པའི་ཁོ་སྣང་ངོ་ལས་མ་གཏོགས་མེད་པ་ཡིན་དུས་ཁོ་ཤེས་པ་འཁྲུལ་ངོ་ཙམ་ལ་མ་གཏོགས་མེད་པ་རེད་ད། ཤེས་པ་འཁྲུལ་ངོ་ཙམ་ལ་མ་གཏོགས་མེད་པ་ཡིན་དུས་འདི་ཚད་མས་གྲུབ་ཡ་ཡོད་མ་རེད། རེད་བ། ཁོ་ཚད་མས་གྲུབ་རྒྱུ་ཡོད་ན། ད་གིན་ང་ཚོ་སྐད་བྱུང་ན་ཅིག་ཁོ་མཐུན་སྣང་དུ་ཅིག་གྲུབ་དགོས་སུ་རེད། རེད་བ། མཐུན་སྣང་དུ་གྲུབ་དགོས་སུ་རེད། ད་མཐུན་སྣང་དུ་གྲུབ་པ་དེ་མེད་པ་ཡིན་དུས་རྙོག་དྲ་ཞེ་པོ་ཆགས་པ་རེད། ཁོ་ཚད་མས་གྲུབ་རྒྱུ་ཅིག་བཞག་པ་ཡིན་ན། ཨ་ནི་ཚང་མ་གི་ཅིག་ཚད་མས་གྲུབ་ཡ་ཅིག་ལོགས་ཀ་ལོགས་ཀ་ཅིག་ཡོད་རེད་པས་དེ། རེད་བ། དེ་ལྕགས་སྲུང་པ་ཞེ་པོ་ཅིག་རེད་བ། ཚང་མ་བདེན་པ་རེད་པས། ཡང་མིན་ན་སོ་སོ་དཔག་ཚོད་དཔག་ཚོད་ཀྱིས་ཅིག་ག་རེ་ཅིག་མཐོང་ཡོད་ན་དེ་ཙམ་ཚད་མ་བཞག་ཡ་རེད་པས། རེད་བ། ད་དེ་ལྕགས་སྲུང་པ་ཞེ་པོ་རེད། ལྕགས་སྲུང་པ་ཞེ་དྲག་རེད། ཁ་སང་ང་ཚོ་སྐད་ཆ་ཅིག་བྱུང་ཚར་ད་རེད་བ། ཚ་དྲག་ཅིག་ཡིན་ན། ཁོ་ཚ་དྲོ་མི་དྲོ་གི་མཚམས་ག་པར་བཞག་དགོས་རེད། རེད་བ། ཚ་དྲོ་མི་དྲོ་མཚམས་ག་པར་བཞག་དགོས་ད། ཁོ་མཐུན་སྣང་དུ་གྲུབ་པའི་ཚ་དྲོ་མི་དྲོ་ཅིག་ཡོད་རེད་པས་ཟེར་ན། ད་ཉེ་བ་དེ་ཚོ་ཟ་ཟ་ག་ཚོད་རྒྱབ་ན་ཡང་ཁ་ཤས་ལ་ཚ་ཆེ་ཁ་ཤས་ལ་ཚ་ཆུང་ཏན་ཏན་ཡིན་གྱི་རེད་བསམ་གི་འདུག་གྲྭ་པ་ཚང་མ་ཁ་ནས་དེ་རིང་ཚ་ཏག་ཏག་རེད་ཤག་ཟེར་མཁན་ཅིག་ཉི་མ་གཅིག་ཡོད་ས་མ་རེད། ད་ཇ་མངར་མོ་ལ་ཅིག་ང་ཚོ་འདི་མངར་མོ་འདི་བླུག་དགོས་རེད་བ་ད། ད་མངར་མོ་བླུག་དུས་ཡང་རྙོག་དྲ་ཡོད་པ་རེད། མངར་མོ་མང་དྲགས་ཤག་མངར་མོ་ཉུང་དྲགས་ཤག་ཟེར། ང་ཚོ་དགེ་བཤེས་དེ་ཚོ་ཟ་ཁང་འགྲོ་ཟེར་ན། རྒྱ་གར་ལ་ཅི་ནི་ཀམ་ལས་ཀ་བྱེད་ཀྱི་རེད་བ། ཅི་ནི་ཀམ་ག་ཚད་ཟེར། ཅི་ནི་ཉུང་ཉུང་བླུགས་ཟེར་ལབ་རེད་བ། ག་ཚད་ཉུང་ཉུང་ག་ཚད། ཡང་རྙོག་དྲ་ཡོད་རེད་ཁོ། ཅི་ནི་ཉུང་ཉུང་བླུགས་མི་འདུག་མང་ཤག་ཟེར་རྙོག་དྲ་བཤད་ཀྱི་འདུག་རེད་བ། རྒྱ་གར་གྱི་ཅི་ནི་ཉུང་ཉུང་ཟེར་དུས་ཁོ་ག་ཚད་ག་ཚད་ཚ་བཞག་གི་མ་རེད་བ། ཁོ་ཏོག་ཙམ་ཉུང་བཏང་ནས་ཉུང་བཏང་རེད་བ། ཉུང་ཉུང་ཆགས་རེད་བ། ཁོ་ཚད་མས་གྲུབ་པའི་ཁོ་རང་ཉུང་ཉུང་ག་ཚོད། ཉུང་ཟེར་ན་ག་ཚོད་རེད་ལབ་སོང་ན། གཅིག་གཅིག་ལ་ལྟོས་ནས་མ་གཏོགས་ཅིག་རེད་བ། ཉུང་ངུ་རང་མཚན་པ་ཅིག་མེད་བ། རེད་བ། ཁོ་དེ། ང་ཚོ་ཆེན་པོ་ཁོ་ཁྲག་ཤེད་འདེབས་པ་ཅིག་ནི་ཁོ་གཉིས་གྲྭ་པ་བསྟན་འཛིན་ཁ་ལག་བཟོ་དུས་དཔེ་ཚ་ཉུང་ཉུང་ཞིག་བླུགས་དགོས་ས་རེད་བ། ཚ་ཉུང་ཉུང་ཞིག་བླུགས། ད་ཁོ་དེ་ཁ་ལག་བཟོ་བ་ཁ་སང་ཉིན་མོ་ཁ་ལག་བཟོ་དུས་ཚ་ཉུང་ཉུང་ཞིག་བླུགས། ད་ཁོ་ཚ་རྒྱག་ཤེས་ཀྱི་མི་འདུག་ཟེར། ཚ་དེ་འདྲ་ཞིག་མ་གཏོགས་རྒྱག་ཤེས་ཀྱི་མི་འདུག་ཟེར་ཁོ། ང་ཚོ་ལ་ཚ་བཅས་གྲོགས་ཁོ་རང་ཚ་མེད་ཆགས་བསྡད་ཀྱི་འདུག་སྟེ། ཚ་བླུགས་ཡིན་པས་ཟེར། ཁོ་བླུགས་ཡིན་ཟེར། ད་ཚྭ་ཁོ་རང་རྒྱག་མི་ཤེས་མཁན་ཆགས་བཞག་ས། དེ་ནང་བཞིན་རྒྱ་གར་ཚོ་ང་ཚོ་གི་བོད་པ་གྲྭ་པ་ཚོ་གི་ཅི་ནས་སྐམ་ཅི་ནས་མིག་སི་དང་འདྲ་མ་འདྲ་ལབ་རེད་བ། ཁོ་ཚོ་ནམ་རྒྱུན་ཁོ་རང་ཚོ་ཇ་བཟོ་ནས་ཅིག་ཚལ་སྦྱོར་བ། དེ་རྒྱག་མི་ཤེས་མཁན་ཆགས་ནས་ཇ་བཟོ་མི་ཤེས་མཁན་ཆགས་ཀྱི་འདུག་ཟེར་ཁོ་ཚོ། ཁོ་རང་ཚོ་ཇ་ཞིམ་པོ་ཅིག་བཟོ་ཡ་སྦྱོར་བ། དེ་འཕྲོ་བརླག་བཏང་ནས་ཇ་བཟོ་མི་ཤེས་མཁན་ཆགས་འགྲོ་འདུག་ཟེར་ཁོ་ཚོ། ལབ་འདུག་ཟེར་རྒྱ་གར་གི། དེ་བཟོ་ས་རེད་ད་ང་ཚོ་གི། ད་དེ་ཚོ་ག་རེ་ལྟ་བསྡད་ཀྱི་འདུག་ཨ། ཁོ་རྫུན་པ་ཡིན་པའི་རྟགས་རེད་ད། རེད་བ། ཁོ་ལྟོས་ནས་ཨ་ནི་བྱ་བྱེད་ཀྱི་འགྲོ་བསྡད་ཡ་ཞིག་ད། ད་དེ་བྱེད་དུས་ཕར་ཕྱོགས་མང་པོ་གིས་ད་མི་ག་རེ་ཟ། ཐ་སྙད་ཚད་གྲུབ་མེད་གསུངས་བསྡད་ཀྱི་འདུག་བ། རེད་བ། ད་ཐ་སྙད་དུ་ཡོད་ན་ཡོད་གོ་ཆོག་གི་མ་རེད། ཡོད་ན་སངས་རྒྱས་ཀྱིས་གཟིགས་དགོས་རེད་ཟེར་བ། ཡོད་མ་ཡོད་ཟེར་སངས་རྒྱས་ཀྱིས་གཞི་བཞག་བྱེད་དགོས་རེད། ཐ་སྙད་དུ་ཡོད་ན་ཡོད་གོ་ཆོག་གི་མ་རེད། ད་ང་ཚོ་གི་ཚྭ་ཉུང་ཉུང་དང་ཅི་ནས་སྐམ་ས་དེ་ཚོ་ལས་སངས་རྒྱས་ཀྱི་མཁྱེན་པ་ལ་མཁྱེན་པ་གིས་བྱས་ན་ཚྭ་ཏག་ཏག་ག་གེ་རེད་ཟེར་སོང་ན་དྲི་བ་དྲིས་སོང་ན། སུ་དེ་འགྲིག་པ་རེད། ཚང་མ་འགྲིག་རེད་པས། རྣམ་མཁྱེན་གྱིས་བྱས་ན། ལ། སངས་རྒྱས་ལ་གསོལ་ཇ་ཕུལ་ན་ཨ་ནི་སངས་རྒྱས་ཚྭ་འགྲིག་འདུག་པས་ཞུས་ན་ག་རེ་གསུང་རེད། སངས་རྒྱས་ལ་ཚྭ་ཆད་ཡ་ཡོད་མ་རེད་བ། ལ། ད་དེ་འདྲ་ཅིག་རེད་ཡ། ག་བ་ལས་སོང་། འདི་ཚོ་དཔྱད་པ་བྱེད་རྒྱུ་འདུག་ད་ག་བ་ལས་སོང་། ལ། འདོད་མི་ཟེར་བ་དེ་ལྟར་ངེས་པར་འདོད་དགོས་སོ། དེ་ལྟར་མ་ཡིན་ཏེ། གལ་ཏེ་ཤེས་བྱ་མེད་པར་བློ་ཡོད་ན། སྐྲ་དེ་ཡོད་དམ་མེད་ནི་རྗེས་འབྲེལ་བའི། རབ་རིབ་མེད་ལའང་སྐྲ་ཤད་བློར་འགྱུར་ན། དེ་ལྟར་མ་ཡིན་དེ་ཕྱིར་དེ་ཡོད་མིན། གལ་ཏེ་རབ་རིབ་ཅན་ལ་ཤེས་བྱ་སྐྲ་ཤད་མེད་པར་སྐྲ་ཤད་ཀྱི་རྣམ་པ་ཅན་གྱི་རང་བཞིན་གྱིས་གྲུབ་པའི་བློ་སྐྱེ་བ་ཡོད་ན། གང་དུ་རབ་རིབ་ཅན་གྱི་སྐྲ་ཤད་དེ་མཐོང་བའི་ཡུལ་དེར་དམིགས་པ། ཡུལ་དེར་མིག་ནི་རྗེས་སུ་འབྲེལ་བ་སྟེ། བལྟས་པས་རབ་རིབ་མེད་པ་ལའང་རབ་རིབ་ཅན་དང་འདྲ་བར་སྐྲ་ཤད་མཐོང་བའི་བློ་སྐྱེ་བ་ད་ག་རེད་ད། བློ་སྐྱེ་བར་འགྱུར་ཏེ་ཡུལ་མེད་པར་མཚུངས་པའི་ཕྱིར་རོ། ད་ཧ་ཅང་ཐལ་བ་རེད་བ། འདི་ནི་རང་བཞིན་གྱིས་གྲུབ་པའི་གཞན་ལས་སྐྱེ་ན་རང་གཞན་ཡིན་ཚད་ཐམས་ཅད་ལས་སྐྱེ་བར་འཕེན་པ་བཞིན་དུ་རང་བཞིན་གྱིས་གྲུབ་པའི་ཤེས་པ་ཞིག་སྐྱེ་ན་ཡུལ་སྐྲ་ཤད་མེད་པར་མཚུངས་པ་ལ། རབ་རིབ་ཅན་ལ་དེ་མཐོང་བ་སྐྱེ་ལ། རབ་རིབ་མེད་པ་ལ་དེ་མཐོང་བ་མི་སྐྱེ་བ་མི་འཐད་དེ། ཤེས་པ་དེ་རབ་རིབ་ལ་མི་ལྟོས་པར། ད་བདེན་པར་གྲུབ་ན། ཁོ་རྟེན་འབྲེལ་མ་རེད་རོ། རྟེན་འབྲེལ་མ། ཁོ་རྟེན་འབྱུང་མ་ཡིན་པ་ཆགས་པ་རེད་ད། ཁོ་རྟེན་འབྲེལ་གྱི་ལྡོག་ཕྱོགས་ཏག་ཏག་དེ་ཁོ་གྲུབ་པ་ཡིན་དུས། དེ་ནི་ཁོ་འཕྲལ་རྒྱུ་འཁྲུལ་རྒྱུ་གིས་བསླད་པ་ལ་ལྟོས་དགོས་མ་རེད་ད། རོ། སྐྱེ་ས་གི་རྒྱུ་ལ་ལྟོས་དགོས་མ་རེད། རང་གི་ཆ་ཤས་ལ་ལྟོས་དགོས་མ་རེད། རང་ཉིད་འདོགས་བྱེད་ཀྱི་ཡུལ་ཅན་ལ་ལྟོས་དགོས་མ་རེད་རོ། ལྟོས་ས་གསུམ་པོ་གང་ལ་ཡང་ལྟོས་དགོས་མ་རེད། ཤེས་པ་དེ་རབ་རིབ་ལ་མི་ལྟོས་པར་འཕུལ་ནུས་པས་འབྲེལ་མེད་དུ་འགྲོ་བའི་ཕྱིར་རོ། རབ་རིབ་མེད་པ་ལ་དེ་མཐོང་བ་མི་སྐྱེ་བ་མི་འཐད་དེ། ཤེས་པ་དེ་རབ་རིབ་ལ་མི་ལྟོས་པར་འཕུལ་ནུས་དེ་ག་རེ། བདེན་པར་གྲུབ་ན། རྟེན་འབྲེལ་མ་རེད། རེད་བ། ཁོ། འདི་རང་ཚུགས་ཐུབ་ངེས་ཅིག་གི་ངོ་བོ་ལ་གྲུབ་དགོས་རེད། རེད་བ། ཚུགས་ཐུབ་ཏུ་གྲུབ་པའི་ཆོས་ཅིག་ཆགས་འགྲོ་གི་རེད། འོ་དེ་བྱས། ད་རབ་རིབ་མེད་པ་ལ་སྐྲ་ཤད་སྣང་བའི་བློ་སྐྱེ་བ་དེ་ལྟ་མ་ཡིན་པ་དེའི་ཕྱིར། ཕྱི་རོལ་མེད་པར་རང་བཞིན་གྱིས་གྲུབ་པའི་ཤེས་པ་དེ་ཡོད་པ་མིན་ནོ། འོ་ཡ་ད། དེ་བར་དུ་ང་ཚོ་ག་རེ་རེད་སོང་། འོ་དེ། ད་དེ་བར་གྱི་བཞག་བྱས་ན།